ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་སྔ་ཕྱི་ལོ་1989ཕྱི་ཟླ་6པའི་ཚེས་4ཉིན་ལ་ཡ་རྒྱ་ནག་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ལ་ཡ་དམངས་གཙོའི་ཞི་རྒོལ་གནང་མཁན་རྒྱ་རིགས་སློབ་ཕྲུག་དང་གཞོན་སྐྱེས་ཁྲི་ཕྲག་མང་པོའི་ཐོག་ལ་ཡ་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་གི་འོག་ལ་ཡ་ད་རྒྱ་རིགས་དམངས་གཙོ་ལས་འགུལ་བ་སྟོང་ཕྲག་མང་པོ་དམར་གསོད་བཏང་བའི་གི་གནད་དོན་ཞིག་བྱུང་ཡོད་རེད། རིང་མིན་བདུན་ཕྲག་རྗེས་མའི་རེས་གཟའ་མིག་དམར་ཉིན་ལ་ཡ་དོན་རྐྱེན་དེ་བྱུང་ནས་ལོ་30ཧྲིལ་པོ་འཁོར་གྱི་ཡོད་རེད། འདི་དང་འབྲེལ་ནས་ཀྱི་ད་ད་ལྟ་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་གི་ད་རྒྱ་རིགས་རྣམས་ནས་ཉིན་མོ་དེ་རྗེས་དྲན་གྱི་ལས་འགུལ་འདྲ་མིན་ཅིག་སྤེལ་གྱི་ཡོད་པ་མ་ཟད། ད་ང་རང་ཚོ་བོད་མིའི་ངོས་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ལོ་ལྟར་ཉིན་མོ་དེ་ལ་ཡ་ད་རྒྱ་རིགས་མང་ཚོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདུག་སྤེལ་གནང་གི་ཡོད་རེད། ད་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་ད་ལོ་མང་པོ་ཞིག་ནས་ད་རྒྱ་རིགས་དམངས་གཙོ་ལས་འགུལ་བའི་ལྷན་དུ་བོད་དོན་ཙམ་མ་ཟད་ད་6/4དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་མཁན་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྤྱི་ཁྱབ་ངེས་སྟོན་པ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། ཨ་ནི་ད་ལྟ་ཐེ་ཝན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། ཨ་ནི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་གཉིས་ཀྱི་ལྷན་དུ་ད་ལྟ་6/4དོན་རྐྱེན་གྱི་གལ་གནད་དང་། ཨ་ནི་བོད་མི་དང་འདི་བར་འབྲེལ་བ་ཆགས་ཕྱོགས་བྱས། འདི་ག་བོད་མིའི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཕྱོགས་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཨ་ནི་ད་ཐོག་མ་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ ལེགས། བཀྲ་ཤིས་བདེ་ལེགས། ད་སྤྱི་བཏང་ནས་6/4དོན་རྐྱེན་ལབ་དུས་སྐབས་ལ་ད་ཐོག་མར་བྱུང་ཡས་དེ་ད་ལྟ་རྒྱ་ནག་འགོ་ཁྲིད་ཟུར་པ་ཧུའུ་ཡའོ་པང་སྐུ་གཤེགས་པའི་རྗེས་སུ། ཨ་ནི་ད་ཁོ་རང་ལ་ཡང་མྱ་ངན་རྗེས་དྲན་གྱི་ལས་འགུལ་སྤེལ་བ་དང་སྦྲགས་ནས་རིམ་པས་ད་འདི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡང་ད་དམངས་གཙོའི་གི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་ལ་གྱུར་བ་དང་། ཡང་རྒྱ་ནག་གཞུང་གིས་ད་དྲག་གནོན་ད་མི་བསད་ཁྲག་སྦྱོར་གྱི་དྲག་གནོན་བྱས་ནས་ཀྱི་ད་ཡང་མུན་ནག་གི་དུས་ཚོད་ཅིག་ལ་གྱུར་བའི་དེ་འདྲས་ཅིག་ཆགས་ཡོད་རེད། ད་སྤྱི་བཏང་ནས་འདི་ཤུགས་ཆེ་བ་གི་ད་འདི་མཁྱེན་གྱི་ཡོད་རེད། ཡང་ང་རང་ཚོ་ད་གསན་གཟིགས་གནང་མཁན་ཁྲོད་ལ་ཡང་མ་ཤེས་མཁན་ཆེད་དུ་ད་རྡོ་རྗེ་ཚེ་བརྟན་ལགས་ནས་ད་6/4དོན་རྐྱེན་འདི་ག་རེ་ཡིན་མིན་དང་འདི་གི་གནད་འགག་ཡང་བོད་མི་དང་འབྲེལ་བ་ཆགས་སྟངས་སྐོར་ལ་ངོ་སྤྲོད་ཏོག་ཙམ་ཞུ་རོགས་གནང་། ད་ད་ལོ་ད་ལྟ་གནམ་བདེ་སྒོ་མོ་གི་ཨ་ནི་དོན་རྐྱེན་བྱུང་བྱས་ད་ལོ་30འཁོར་གྱི་ཡོད་རེད་བ། ད་འདི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་དམངས་གཙོའི་གི་ལས་འགུལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སློབ་ཕྲུག་གི་ཨ་ནི་འགན་འཁྱེར་བྱས་རེད་བ། ད་ཡིན་ན་འདི་བྱུང་ཡས་འདི་ད་ད་ལྟའི་ང་རང་ཚོ་ངོས་འཛིན་ཞུ་ཡས་འདི་ཕྱི་ཟླ་6པའི་གི་ཚེས་4། ཨ་ནི་ཕྱི་ལོ་1989ལ་ད་ཕ་གི་རྒྱ་ནག་གི་དམག་མི་ལབ་ན་རེད། ད་དམར་ཤོག་ཚོགས་པའི་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་དམར་གསོད་བཏང་ཙང་དེའི་ཉི་མ་དེ་སྲུང་བརྩི་ཞུ་གི་ཡོད་རེད་བ། ད་ཡིན་ནའི་ཁོ་བྱུང་རིམ་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཁོ་དམར་ཤོག་གི་དུས་ཡུན་གྱི་ད་མནར་གཅོད་ཡོངས་ཀྱི་ཐོག་ནས་ཡང་ལྟ་ས་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཕྱི་ལོ་1980གི་མཇུག་དེ་བ་ལ་ཨ་ནི་རྒྱ་ནག་གི་ག་ཟེར་ད་དམར་ཤོག་ནང་ལོགས་ལ་ད་གཙོ་བོ་མའོ་ཙེ་ཏུང་གི་དུས་ཚོད་དེ་རྫོགས་བྱས། ཨ་ནི་དམིགས་བསལ་ད་ལྟ་རིག་གནས་གསར་བརྗེ་གི་ད་མནར་གཅོད་ཞེ་པོ་ཅིག་བྱུང་རེད་བ། ད་བོད་ནང་ལོགས་ལ་དེ་ནང་བཞིན་དཀའ་ངལ་བྱུང་རེད། དེ་འདྲའི་གི་དུས་ཚོད་ཅིག་ནང་ལོགས་ལ་ཨ་ནི་ད་ལྟ་ད་ག་ལ་རེད། འགྱུར་བ་ཕྲན་བུ་གི་རྣམ་པ་འདྲ་བོ་ཅིག་ད་ཏེང་ཞའོ་ཕིང་གི་དུས་ཚོད་ཅིག་ལ། ལྷག་པར་དུ་ད་ལྟ་ཧུའུ་ཡའོ་པང་ཁོང་ཚོ་གི་ཅིག་གུ་ཡངས་ཀྱི་བསམ་བློ་ཅིག་ཐོག་ནས་ཨ་ནི་དེའི་སྐབས་སུ་ལ་ཁོར་ཡུག་གི་འགྱུར་བ་དང་། ཨ་ནི་ལྷག་པར་དུ་རྒྱ་ནག་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཅིག་ཁ་ཕྱེ་བྱས་ཚོང་གི་ཅིག་ཡང་ད་སྤྱི་ཡོངས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་འགྲོ་ཡ་གི་ལམ་ཁ་ཅིག་སྒོ་ཕྱེ་ཡིན་དུས། ཨ་ནི་དེ་འདྲའི་གི་དུས་ཚོད་ཅིག་ནང་ལོགས་ལ་ཨ་ནི་ཅིག་ད་ལྟ་6/4དོན་རྐྱེན་མ་བྱུང་གོང་ནས་ཁོ་རང་ནས་ད་ལོ་གཅིག་གཉིས་ནས་ཨ་ནི་མི་མང་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་ག་ཚད་ནས་དེ་སྔ་མནར་གཅོད་ཞུ་མྱངས་རེད་བ། ཨ་ནི་རང་དབང་གི་ཕྲན་བུ་ཅིག་གི་དེ་ད་ག་ཟེར་རེད། སྒོ་ཅིག་ཕྱེ་དུས་ཨ་ནི་དེ་ནི་མ་མི་མང་པོ་ཞེ་པོ་ཅིག་ཚོར་བ་ཤེས་ཡ་ད་དེ་འདྲའི་བྱས་བྱས་ཨ་ནི་འདིའི་གི་རྐྱེན་གྱི་བརྒྱུད་བྱས་ད་ད་ལྟ་རྒྱ་ནག་གི་དམར་ཤོག་ད་ག་ཟེར་ད་ལྟ་དམངས་གཙོའི་གི་ལས་འགུལ་བ་ཁོ་རང་ཚོ་གི་མང་ཆེ་ད་ངོས་འཛིན་ཞུ་བ་དེ་ད་ལྟ་ཕྱི་ཟླ་4པ་ནས་ཨ་ནི་ད་ལས་འགུལ་དེ་ཁོ་རང་འགོ་བཙུགས་བྱས་ཨ་ནི་ག་ལེ་ག་ལེ་ལས་འགུལ་དེ་ལ་ད་རྒྱ་ནག་རྒྱ་མི་ཡོངས་ཀྱི་ད་སློབ་ཕྲུག་ཅིག་པེ་ཅིང་ཙམ་མ་ཡིན་པ་ག་བ་ག་ས་ནས་མཉམ་ཞུགས་བྱས་བྱས་ཨ་ནི་མཐའ་མ་ཨ་ནི་ད་ལྟ་ཕྱི་ཟླ་6པའི་གི་ཚེས་4ལ་ཨ་ནི་དམག་མི་གི་བེད་ཁོ་ར་ད་བེད་ཁོ་ར་ག་ཟེར་རེད། ད་སློབ་ཕྲུག་ད་ཚང་མ་སྙིང་རྗེ་མེད་པ་འདུག་ཅིག་ད་དམར་གསོད་བཏང་རེད་བ། དེ་ཡིན་དུས་ད་དེའི་གི་བརྒྱུད་རིམ་གི་ཐོག་ནས་ད་དམངས་གཙོའི་གི་ལས་འགུལ་ཤུགས་ཆེ་ཤོས་ཅིག་ད་ད་ལྟ་ཡང་ད་ལོ་30འཁོར་གི་ཡོད་རེད། ད་ད་ལྟ་ཉེ་ལམ་གནས་ཚུལ་གོ་ཡ་བྱས་པ་ཡིན་ན། རྒྱ་ནག་གི་ཐོག་ནས་ད་ལས་འགུལ་བ་མང་པོ་ཞེ་པོ་ཅིག་ལས་འགུལ་སྤེལ་གྱི་ཡོད་ཙང་ད་ལྟ་ཉེ་ཆར་ཅིག་དམངས་གཙོའི་གི་ལས་འགུལ་སྤེལ་མཁན་དང་འགྲོ་བ་མིའི་ཐོབ་ཐང་གི་ཅིག་འཐབ་རྩོད་མང་པོ་ཞེ་པོ་ཅིག་ཡང་འཛིན་བཟུང་དང་བཀག་ཉར་བྱས་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་བ། དེ་སོང་ཙང་རྒྱ་ནག་ངོས་ནས་འདི་ལ་ད་ལྟ་ཡང་ཞེད་སྣང་ཞེ་པོ་ཅིག་ཡོད་རེད། འདི་མིང་ཙམ་6པའི་4དང་དེ་ག་ནང་བཞིན་ཡང་ཐེ་ཨན་མེན་ལབ་ཡ་དང་དམངས་གཙོ་ལབ་ཡ་དང་ད་ལྟ་གི་དུས་ཚོད་འདི་ལ་ཁོང་ཚོ་གི་དྲ་རྒྱ་ཐོག་ནས་དམ་དྲག་དང་ཞེ་པོ་བྱེད་དགོས་པ་དེ་ད་ལྟ་ཡང་རྒྱ་ནག་དམར་ཤོག་གཞུང་འདི་ཞེད་སྣང་ཅིག་འོག་ལ་བསྡད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་དྲག་རེད་བསམ་གྱི་འདུག་ ལགས་སེ། འདི་ནས་བཀྲ་ཤིས་ཚེ་རིང་ལགས་ལ་འདི་ཅིག་བཀའ་འདྲི་ཞུ་བསམ། ད་བཀྲ་ཤིས་ཚེ་རིང་ལགས་ལོ་མང་པོ་ཅིག་ནས་ད་ཐེ་ཝན་ནང་ལ་འདུག་བཞུགས་རེད། ད་ཁྱེད་གཉིས་ཀ་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གཉིས་ཀྱི་གོ་སྒྲིག་འོག་ལ་ཡ་ད་6.4་དོན་རྐྱེན་དང་འབྲེལ་ནས་གཏམ་བཤད་ཀྱི་ལས་རིམ་ཅིག་གོ་སྒྲིག་གནང་པའི་སྐབས་སུ་ད་བཀྲ་ཤིས་ཚེ་རིང་ལགས་ཀྱི་ཐོག་ལ་བཟོས་གནང་པའི་གི་ད་300ནས་7000ལས་འདི་གི་ད་བརྙན་པར་འདི་གཟིགས་ཡའི་གོ་སྐབས་ཅིག་ཐོབ་སོང་ར། འདི་ནང་ལོགས་ལ་བཀྲ་ཤིས་ཚེ་རིང་ལགས་ཀྱིས་ད་བོད་དོན་ཙམ་མ་རེད། ད་ཐེ་ཝན་རེད། ད་ཤར་ཨེ་ཤི་ཡ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ད་ལས་འགུལ་ཅི་རིགས་ཡིན་ན་ཚང་མའི་ནང་ལོགས་ལ་མཉམ་ཞུགས་གནང་ཡས་ཀྱི་ཐབས་ཤེས་གནང་གི་ཡོད་ཅེས་གསུངས་སོང་། ད་འདི་ལ་དུས་ད་རྒྱ་རིགས་ཀྱི་ལས་འགུལ་འདི་ནང་ལོགས་ལ་ད་6.4་དོན་རྐྱེན་འདི་ཐོག་ལ་མཉམ་ཞུགས་གནང་གི་ཡོད་ཀྱི་རེད་བ། ལགས་འོང་ལགས། སྤྱིར་བཏང་ད་ཐེ་ཝན་ནང་ལ་ཐེ་ཝན་ཁོ་རང་ཡིན་ན་ཅིག་རྒྱ་ནག་གི་གདུག་རྩུབ་འོག་ལ་དེ་འདྲ་བྱས་ནས་ཐེ་ཝན་ཟུར་དུ་ཆགས། ད་ལྟ་བར་དུ་ད་ཐེ་ཝན་ཁོ་རང་ནང་ལ་ཅིག་གཞོན་སྐྱེས་ཚོ་གི་ད་ཅིག་བསྒྱུར་བཅོས་མང་པོ་ཞིག་འགྲོ་ཡོད་རེད། བསམ་ཚུལ་ནང་ཤ་གསར་བ་མང་པོ་ཞིག་སླེབས་ཡོད་རེད། ཐེ་ཝན་ཁོ་རང་ཡིན་ན་རྒྱ་ནག་གི་གནོན་ཤུགས་འོག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་གཞོན་སྐྱེས་ཚོ་དངོས་གནས་དམིགས་བསལ་གྱི་ད་ཐེ་ཝན་སྔོན་མ་ད་ལོ་བཅུ་གྲངས་སྔོན་ལ་ཆ་བཞག་པ་ཡིན་ན་ཨ་ནི་ཐེ་ཝན་གྱི་གཞོན་སྐྱེས་ཚོ་བོད་པ་ལ་བོད་པའི་གི་གཞོན་སྐྱེས་དང་བོད་པའི་གི་ལས་འགུལ་པ་དང་དེ་ཚོ་ལ་དཔེ་མཚོན་ཞེ་པོ་ཅིག་བཞག་གནང་གི་འདུག་ཨ་ནི་ཡིན་ནའི་ད་ལོ་བཞི་ལྔ་ཅིག་སྔོན་ལ་ཨ་ནི་ཐེ་ཝན་གྱི་གཞོན་སྐྱེས་ཀྱི་ལས་འགུལ་ཆེ་ཤོས་ཅིག་སྤེལ་དུས་ཨ་ནི་ཁོ་རང་ཚོ་གི་ད་འདི་སྐབས་དེ་ཡང་ཐེ་ཝན་གོ་མིན་ཏང་གི་གཞུང་ཡིན་པའི་སྐབས་ལ་རེད། ཨ་ནི་གོ་མིན་ཏང་དང་རྒྱ་ནག་གི་བར་ལ་ཅིག་གྲོས་ཆོད་དེ་བཞག་པའི་སྐབས་དུ་ཨ་ནི་གཞོན་སྐྱེས་ཕལ་ཆེར་30000ཙམ་ཞིག་སླེབས་བྱས་ཨ་ནི་དེ་གྲོས་ཆོད་དེ་རྩ་བ་ནས་བཞག་ཐུབ་བཞག་བཅུག་ཡོད་མ་རེད། ཨ་ནི་དེ་ལས་འགུལ་དེ་ད་ཐེ་ཝན་གྱི་སློབ་ཕྲུག་དང་གཞོན་སྐྱེས་ཀྱི་ལས་འགུལ་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་དེ་སྐབས་དེ་ཡང་དེ་བོད་པའི་གི་དུས་རྒྱུན་དུ་གང་ལྟར་བོད་པའི་གི་ཅིག་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་བོད་ནང་ལ་ཅིག་གང་ལྟར་སྐུ་ལུས་མེར་སྲེག་བཏང་བའི་སྐབས་དང་དེ་འདྲའི་གི་སྒང་ལ་ཁོང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་བོད་པའི་ལས་འགུལ་བ་ཚང་མའི་གི་ཚབ་བྱས་བྱས་ང་གྲོས་ཚོགས་ནང་ལ་སྐད་བཏང་སོང་། དེ་སྐབས་དེ་ཨ་ནི་ཁོ་རང་ཚོ་ད་གང་ལྟར་ཅིག་གཞོན་སྐྱེས་སློབ་ཕྲུག་དེ་ནི་ལས་འགུལ་སྤེལ་བསྡད་མཁན་ཚོ་ལ་ཨ་ནི་ཅིག་བོད་པའི་གི་ལས་འགུལ་སྤེལ་གི་ཚབ་བྱས་བྱས་ཨ་ནི་ཁོང་ཚོ་ཚང་མ་ལ་བསྔགས་བརྗོད་ཞུས་རེད། ཨ་ནི་མ་འོངས་ལངས་ཕྱོགས་ག་འདྲས་ཅིག་ཡིན་པ་ཡིན་ན་ང་ཡིན་ན་ང་རང་ཚོ་དཀའ་ངལ་འཕྲད་བསྡད་མཁན་དེ་རྒྱ་ནག་གཞུང་དེ་ཡིན་པ་སོང་ཙང་ང་ཚོས་ཀྱི་ཨ་ནི་ལས་ཀ་ག་འདྲས་བྱེད་དགོས་ཡིན་པ་མཉམ་རུབ་ཐོག་ནས་ཨ་ནི་གཅིག་སྒྲིལ་གྱི་ནུས་པ་དེ་སྤུངས་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ལབ་ནས་ཞུ་བསྡད་མཁན་དཔེ་མང་པོ་བྱུང་སོང་། དམིགས་བསལ་གྱི་ད་ཅིག་ཐེ་ཝན་གྱི་ནང་ལ་རྒྱ་ནག་གི་སློབ་ཕྲུག་མང་པོ་ཞིག་སླེབས་ཡོང་གི་ཡོད་རེད། འདི་གི་སྒང་ལ་ཨ་ནི་ཅིག་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་མཉམ་དུ་ཨ་ནི་ང་ཚོ་བོད་པའི་གི་བོད་ནང་གི་གནས་ཚུལ་མང་པོ་ཅིག་ཁོང་ཚོ་ལ་ཅིག་ངོ་སྤྲོད་བྱེད་གོ་སྐབས་ཆེན་པོ་ཞིག་རག་བསྡད་འདུག་ལགས་སེ། ལགས་སེ། ད་བཀྲ་ཚེ་རིང་ལགས་ཡིས་དེ་སྔོན་ད་ལྟ་ཐེ་ཝན་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་ཚོགས་མི་བྱས་ནས་ཕྱག་ལས་དཔེ་ཙམ་ཞིག་གནང་ཡོད་རེད། ད་ལྟ་ཆ་ལ་ད་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་དུ་གནང་གི་ཡོད་རེད། ད་མདོར་བསྡུས་ནས་འདྲ་བོ་ཆ་བཞག་ན་སྔོན་མ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ད་ལོ་མང་པོ་ཅིག་ནས་ད་ལྟ་རྒྱ་ནག་གི་6.4་དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེ་འདུག་ད་སོ་སོ་ད་འགོ་ཁྲིད་ཡིན་པའི་ཆ་ནས་སྣེ་ཁྲིད་གནང་གི་ཡོད་རེད། ད་སྤྱིར་བཏང་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ངོས་ནས་དེ་ལས་འགུལ་སྤེལ་ཡས་དེ་ག་དུས་ནས་དབུ་འཛུགས་གནང་ཡོད་ན། ཨ་ནི་བོད་མིའི་ངོས་ནས་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དགོས་ཡས་དེ་གལ་ཆེན་པོ་ག་རེ་བྱས་ནས་གཟིགས་འདུག་ལགས་འོང་། ད་ད་ལྟ་ཁ་སང་རང་ང་ཚོ་ད་དེ་ད་ལྟ་6.4་གི་ད་གཙོ་བོ་ད་ད་ལོ་ལོ་30་འཁོར་གྱི་ཡོད་ཙང་ང་ཚོ་དེ་རྡ་རམ་ས་ལ་ལ་དུ་མཛད་སྒོ་ཅིག་ཚོགས་རེད། ཨ་ནི་མཛད་སྒོ་དེ་ནང་ལོགས་ལ་དམིགས་བསལ་ཨ་ནི་རྒྱ་ནག་ལས་འགུལ་བ་ཨ་ནི་ཁྲིམས་རྩོད་པ་ཐེང་པའོ་ཁོ་རང་དུ་གདན་འདྲེན་ཞུ་ཐུབ་རེད། ཨ་ནི་དེ་བཀྲ་ཤིས་ལགས་ཁོ་རང་ད་ཐེ་ཝན་ནང་ལོགས་རེད། ལྷག་པར་དུ་དེ་ཧོང་ཀོང་དང་ད་ཤར་ཨེ་ཤི་ཡ་ནང་ལོགས་ད་ལས་འགུལ་སྤེལ་མཁན་བོད་པའི་གི་འཐབ་རྩོད་པ་ཡོད་ན་མེད་ན་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ང་རང་ཚོ་དེ་འཐབ་རྩོད་པ་གཞན་པ་མང་པོ་ཅིག་སླེབས་ཡོད་ཙང་གོ་སྐབས་ཟིན་བྱས་ད་ང་ཚོ་དེ་མཛད་སྒོ་ཅིག་ཚོགས་རེད། ཨ་ནི་ད་དེ་མཛད་སྒོ་དེ་ལོ་ལྟར་རེ་བཞིན་ང་ཚོ་དེ་རྡ་རམ་ས་ལ་ཚོགས་ཀྱི་ཡོད་རེད། དེ་ནང་བཞིན་མཛད་སྒོ་དེ་གི་ཚོགས་དགོས་པའི་གི་རྒྱུ་མཚན་དེ་ད་ང་རང་ཚོ་ཅིག་རང་དབང་དང་དམངས་གཙོ་རང་བཙན་རྩོད་པའི་སྐབས་སུ་ལ་ཨ་ནི་རྒྱ་ནག་དམར་ཤོག་གི་ཐོག་ནས་ཅིག་བོད་པ་ཙམ་མ་ཡིན་པ་ཨ་ནི་ཝི་གུར་ཡིན་ན་རེད། དེ་ག་ནང་བཞིན་རྒྱ་ནག་ནང་ལོགས་ཡིན་ན་རེད། དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་ངོས་ནས་དུས་རྟག་ཏུ་ང་ཚོ་ལ་རྒྱབ་སྐྱོར་དགོས་པ་ནང་བཞིན་ཕ་གིར་གདུང་སེམས་མཉམ་སྐྱེད་བྱེད་དགོས་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ད་རྡ་རམ་ས་ལ་ལ་རྩིས་གཞི་དེ་ད་ང་རང་གོ་ཐོས་བྱས་པ་ན་ད་ཁ་སང་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་དུ་ཕེབས་ཡོད་རེད། ད་ཁོ་རང་ཡིན་ན་སྔས་མ་ནས་སྣེ་མང་པོ་ཞིག་ཁྲིད་པ་རེད། དེ་ཡིན་དུས་ད་2000་གི་འགོ་སྟོད་དེ་བ་ལ་ད་ང་ཚོ་ལོ་ལྟར་རེ་བཞིན་དུ་གོ་སྒྲིག་བྱེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་དེ་བྱེད་ཀྱི་ཡོད་ཙང་ད་ལྟའི་ཆ་ལ་ཨ་ནི་ང་ཚོ་ཅིག་རྒྱ་ནག་གི་འཐབ་རྩོད་པ་རེད། དེ་ག་ནང་བཞིན་ལས་འགུལ་བ་གཞན་པ་མང་པོ་ཞེ་པོ་ཅིག་ཐུག་པའི་སྐབས་སུ་ལ་ཁོང་ཚོ་ཡིན་ན་དངོས་གནས་ཅིག་དགའ་བོ་འདྲ་བོ་ཅིག་རེད་བ། ཅིག་ག་དུས་ནས་ང་ཚོ་ཅིག་རྒྱ་མི་གི་རྒྱབ་སྐྱོར་དགོས་རེད་ལབ་དགོས་རེད་དེ། ཡིན་ན་ཡང་ང་ཚོས་ཕར་ག་རེ་བྱེད་ཐུབ་ཀྱི་རེད། ཡིན་ན་འཐབ་རྩོད་ཀྱི་ངོ་བོ་ལྟ་བ་ཡིན་ན་ཁོ་མ་འདྲ་རེད། གང་ཡིན་ཟེར་ན་ང་རང་ཚོ་ཡིན་ན་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རྩོད་དགོས་ཡོད་རེད། ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་རང་དབང་དང་དམངས་གཙོ་རྩོད་དགོས་ཡོད་རེད། ཡིན་ནའི་དོན་དམ་པ་ལ་ཅིག་ཚང་མ་མནར་གཅོད་མྱངས་བསྡད་ས་དེ་ད་ལྟའི་ཆ་ལ་རྒྱ་ནག་དམར་ཤོག་གི་ཨ་ནི་གདུག་རྩུབ་འོག་ལ་མནར་གཅོད་མྱངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གདུང་སེམས་མཉམ་སྐྱེད་བྱེད་དགོས་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་ནག་ནང་ལོགས་ལ་འགྱུར་བ་ཅིག་འགྲོ་ན་རང་བཞིན་གྱིས་བོད་ནང་ལོགས་འགྱུར་བ་འགྲོ་ཡ་གི་གོ་སྐབས་ཡོད་རེད། ཡིན་ན་འགྱུར་བ་དེ་ག་འདྲས་འགྲོ་གི་ཡོད་མེད་བརྗོད་རོགས། དེ་ལ་དཔག་པའི་ཡང་ཅིག་རྒྱ་ནག་དམངས་གཙོ་རག་པ་ན་ཨ་ནི་རང་བཞིན་གྱིས་བོད་རང་བཙན་རག་གི་རེད་ལ་འདི་འདྲའི་སྡོམ་ཆེན་པོ་འདི་འདྲས་རྒྱག་ཡ་ཡོད་མ་རེད། ཡིན་ན་འདི་འདྲས་ཀྱི་འགྱུར་བ་ཅིག་འགྲོ་བ་ཡིན་ན་ད་ཕལ་ཆེར་ང་ཚོ་དེ་རྗེས་ནས་རྒྱ་ནག་ནང་ལོགས་ད་ལྟ་འགྱུར་བ་ག་རེ་འགྲོ་གི་འདུག་དེ་ག་ལ་ང་ཚོ་གྲོས་བསྡུར་ཅིག་ཏན་ཏན་ཡོང་གི་རེད། གོ་སྐབས་ཅིག་ཏན་ཏན་ང་ཚོ་རག་གི་རེད། དེ་ཡིན་དུས་ང་ཚོའི་ངོས་ནས་རྒྱ་ནག་ད་ལྟ་ཁ་གཏད་བཅག་མཁན་ད་རྒྱ་ནག་ད་དམར་ཤོག་གཞུང་གི་གདུག་རྩུབ་མྱངས་བསྡད་མཁན་ཡུ་གུར་ཡིན་ན་རེད། ལྷོ་སོག་པོ་ཡིན་ན་རེད། ད་ཐེ་ཝན་དེང་སང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚང་མ་གི་ཨ་ནི་ཧོང་ཀོང་ཡིན་ན་རེད། དེ་ཚང་མ་ལ་ང་ཚོ་འབྲེལ་བ་ཡག་པོ་བཞག་ཡ་དང་ཡིད་ཆེས་ཕར་ཚུར་སླེབས་ཐུབ་ཡ་དང་། དེའི་བརྒྱུད་རིམ་གྱི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འཐབ་རྩོད་ཡ་གོང་འཕེལ་བཏང་ཐུབ་ཡ་གི་ཏན་ཏན་ནུས་པ་ཅིག་ད་ང་ཚོ་གི་རྒྱབ་ཐུབ་ཀྱི་རེད། ད་ལྟ་ཡང་ང་ཚོ་གང་འབད་བརྩོན་ཅིག་ཞུ་གི་ཡོད་རེད། དེ་ཡིན་དུས་ད་ལན་ང་ཚོ་དེ་མཛད་སྒོ་ཚོགས་ཡ་དེ་གི་ཐོག་ནས་ཨ་ནི་ཏན་ཏན་བརྡ་ལན་གསལ་པོ་ཅིག་ང་ཚོ་ཐོན་གྱི་ཡོད་རེད། རྒྱ་ནག་མི་མང་གི་དམངས་གཙོ་ལ་ང་ཚོ་ག་དུས་ནས་ཡང་གུས་ཞབས་ཅིག་དང་ང་ཚོས་ཀྱི་འདི་ལ་རྒྱབ་སྐྱོར་ཅིག་ང་ཚོས་ཞུ་གི་ཡོད་ཟེར་ལབ་ནས་བརྡ་ལན་གསལ་པོ་ཅིག་འགྲོ་དགོས་བསམ་གྱི་འདུག་ལགས་སོ། ཨ་ནི་ད་རྒྱ་རིགས་མི་མང་གི་ངོས་ནས་བོད་མི་གི་འདུག་སེ་ད་བརྡ་ལན་ཅིག་གི་ཐོག་ནས་འདུག་སེ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་གི་ཡོད་རེད་བ། དེ་ལ་ཡང་ཁོ་རང་ཚོས་ཀྱི་གཟིགས་ཕྱོགས་འདྲ་བོ་དེ་ག་འདྲ་བྱུང་སོང་། ད་ལྟ་བར་དུ་ད་འདུག་སེ་ང་ཚོ་རྒྱ་རིགས་དམངས་གཙོ་ལས་འགུལ་བ་མང་པོ་མཉམ་དུ་ཕྱག་ལས་གནང་ཡོད་རེད་བ། ལགས། ད་ང་ཁ་སང་དེ་ནིའུ་ཡོག་ནང་ལོགས་ལ་ཡང་ཁོང་ཚོ་རྒྱ་རིགས་ཀྱི་ལས་འགུལ་བ་ཁོང་ཚོ་ད་ལྟ་ཐེན་ནི་མེན་གྱི་ད་ལྟ་དོན་རྐྱེན་གྱི་མཛད་སྒོ་དེ་འདྲ་ཚོགས་སོང་། དེ་ནང་ལོགས་ང་འགྲོ་ཡས་བྱུང་སོང་། སྐད་ཆ་བཤད་ཡས་བྱུང་སོང་། དེ་ནང་བཞིན་ང་ཚོ་དེ་འདྲའི་མཛད་སྒོ་ཚོགས་ཀྱི་ཡོད་ལབ་ནས་ཁོང་ཚོ་ཧ་གོ་གི་ཡོད་རེད། ཁོང་ཚོ་གིས་དམིགས་བསལ་དོ་སྣང་དང་དགའ་བོ་ཞེ་པོ་བྱེད་ཀྱི་འདུག་ཅིག་དངོས་གནས་ཅིག་ལྷག་པར་དུ་རྒྱ་གར་འདྲ་བོ་བྱས་ན་ངས་ཁ་སང་ཞུ་བ་ནང་བཞིན་རེད། རྒྱ་གར་དེ་ཡང་དཔེ་མི་སྲིད་གནད་འགག་ཆེན་པོ་རེད་བ། སྤྱིར་བཏང་བོད་པའི་འཐབ་རྩོད་ཆེད་དུ་གནད་འགག་ཆེན་པོ་རེད་དེ། ད་ང་ཚོ་ད་ལྟ་རྩོད་ཡས་དེ་གཅིག་དེ་ད་རྒྱ་ནག་གི་ད་ལྟའི་གི་དྲག་པོའི་སྲིད་གཞུང་དང་དམར་ཤོག་ད་ལྟ་ཞི་ཅིན་ཕིང་གིས་ད་སྲིད་དབང་སྒེར་གཅོད་བྱས་བྱས་ལམ་ལུགས་ཅིག་དམར་ཤོག་ལབ་ན་ད་དམར་ཤོག་གི་ལྟ་གྲུབ་མིན་ན་ཡང་དྲག་གནོན་རང་གི་ར། ཨ་ནི་རྦད་དེ་མི་གཅིག་དབང་འཛིན་རང་བྱེད་དགོས་ར། ད་དེ་ལས་འཛམ་བུ་གླིང་གི་ལྟ་གྲུབ་ཀྱི་ནང་ལྟ་བས་ན་དམངས་གཙོ་དེ་ང་ཚོ་གི་ཅིག་མི་མང་གིས་སོ་སོ་དབང་ཆ་ལེན་བྱས་ཨ་ནི་ལམ་ལུགས་ཅིག་བཟོ་གི་ལབ་དགོས་ར། དེ་ལབ་དུས་ད་རྒྱ་གར་དེ་འཛམ་བུ་གླིང་ནང་ལ་དམངས་གཙོ་གི་ད་ཆེ་ཤོས་ཤིག་ར་དྲང་པོ། རེད་རེད། དེ་ཡིན་དུས་ཨ་ནི་ང་ཚོ་དེ་མཛད་སྒོ་ཚོགས་པ་སྐབས་སུ་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་རྒྱ་གར་མང་པོ་ཞེ་པོ་ཅིག་ནང་ལོགས་ལ་བོད་པའི་འཐབ་རྩོད་བྱེད་པ་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་དེ། རྒྱ་ནག་ནང་ལོགས་ལ་ཡང་དེ་འདྲའི་འཐབ་རྩོད་ཡོང་གི་འདུག་ལབ་ཡ་ཅིག་ར། དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་ངས་ནམ་རྒྱུན་ཁོང་ཚོར་ཞུ་གི་ཡོད། ཅིག་རྒྱ་ནག་ལ་ད་ལྟའི་གདོང་ལེན་བྱེད་པའི་སྐབས་སུ་ལ་ད་ཅིག་རྒྱ་གར་ཡིན་ན་དེང་སང་ད་རྒྱ་ནག་གི་གནོན་ཤུགས་འོག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། གཞི་རྩའི་གི་འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་དང་རང་དབང་དང་ཨ་ནི་ཅིག་སྤྱི་ཚོགས་གུ་ཡངས་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་འདི་ལ་ད་རྒྱ་ནག་ཉེན་ཁ་ཅིག་ཡིན་པ་ཚང་མས་ངོས་འཛིན་ཞུ་གི་འདུག་བ། དེ་ཡིན་དུས་ཨ་ནི་ཅིག་ག་ལབ་ཀྱི་རེད། ང་ཚོས་ཀྱི་འདི་འདྲའི་ཅིག་ལས་འགུལ་སྤེལ་དུས་ཨ་ནི་ད་ལྟ་ཅིག་བཀའ་འདྲི་ཞུ་བ་ནང་བཞིན་རེད། ཅིག་རྒྱ་ནག་གི་ལས་འགུལ་བ་མང་པོ་ཅིག་གིས་ཅིག་དགའ་ཚོར་བྱས་པ་མ་ཟད། སྐབས་རེ་ང་ཚོས་ཀྱི་ལས་འགུལ་སྤེལ་བྱས་བོད་པའི་གི་འཐབ་རྩོད་ཀྱི་ཐོག་ནས་ཁོང་ཚོ་ལ་སྤོབས་པ་དང་སྙིང་སྟོབས་གསར་པ་ཅིག་སླེབས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་འཐབ་རྩོད་བྱེད་མཁན་ཅིག་ཡིན་དུས་ཕར་ཚུར་རྒྱབ་སྐྱོར་ཞུ་བྱས་སྙིང་སྟོབས་དང་སྤོབས་པ་ཡར་སྤེལ་ཐུབ་ཡས་ཀྱི་ལས་ཀ་ད་དངོས་གནས་ཡོང་གི་འདུག་དེ་སོང་ཙང་ང་ཚོ་དེ་ལས་འགུལ་སྤེལ་གྱི་ཡོད་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། དེ་ལ་ཨ་ནི་ཅིག་ངོས་འཛིན་དང་རྒྱབ་སྐྱོར་ཞུ་གི་རེད། བཀྲ་ཤིས་ལགས་ཡིན་ནའི་དམིགས་བསལ་རྒྱ་རིགས་མང་པོ་ཅིག་དང་འབྲེལ་བ་བྱེད་དགོས་རེད། ཁོ་རང་མཁྱེན་གྱི་ཡོད་རེད་བ། ལགས་འོང་། ད་རང་བཀའ་འདྲི་ཞུ་ཡིན། བཀྲ་ཤིས་ལགས་ད་ལྟ་ད་ཞུ་ས་ཁོ་ར་ད་བཅའ་བཞུགས་གནང་ས་དེ་ཐེ་ཝན་ཆགས་ཀྱི་ཡོད་རེད། ཨ་ནི་ད་ཤར་ཨེ་ཤི་ཡའི་གི་ད་རྒྱལ་ཁབ་མང་པོ་ཅིག་རེད། ཉི་ཧོང་རེད། ད་ཐེ་ཝན་བྱས་ཧོང་ཀོང་བྱས་དེ་གའི་ཚང་མ་ནང་ལོགས་ལ་ཡ་ད་ལས་འགུལ་ཤུགས་ཆེན་པོ་འདུག་སྤེལ་གནང་གི་ཡོད་རེད་བ། ཨ་ནི་འབྲེལ་བ་གནང་ས་དེ་ད་དུས་རྒྱུན་དུ་ནས་ད་རྡོ་སེང་ལགས་ང་ཚོ་མཚམས་རེ་མཚམས་རེ་རེད་དེ། བཀྲ་ཤིས་ལགས་འགྲོ་ཡིན་ན་དུས་རྒྱུན་དུ་ནས་ད་རྒྱ་རིགས་མང་ཚོགས་རང་མཉམ་དུ་བྱས་བྱེད་དུས་ཁོ་རང་ཚོས་ཀྱི་ད་བོད་མི་གི་དེ་ལ་ཡ་གཟིགས་ཕྱོགས་ག་འདྲ་འདྲ་བྱུང་ན། སྤྱིར་བཏང་རྒྱ་རིགས་མང་ཚོགས་ནང་ལོགས་ལ་ཡ་བོད་མི་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེ་འདྲ་ཅིག་ཁོ་རང་ཚོ་ལ་ཡ་ཚོར་དེ་འདྲ་ཅིག་སྤེལ་གྱི་ཡོད་པ་གི་མཁྱེན་རྟོགས་འདྲ་ཅིག་གོ་རྟོགས་ལབ་དགོས་རེད། ག་ཚོད་འདྲ་ཅིག་ཡོད་རེད་ལགས། ལགས་སོ། སྤྱིར་བཏང་ད་ཁ་སང་ང་ཚོ་དེ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་གཏམ་བཤད་དེ་གོ་སྒྲིག་བྱས་པ་དེ་ང་སྒེར་གྱི་ངོས་ནས་ད་ག་རེ་ངས་སྒེར་གྱི་ངོས་ནས་ཞུ་བའི་རྒྱུ་མཚན་ག་ངས་ད་ལས་འགུལ་ག་དུས་ནས་རྒྱ་མི་ཁོ་རང་མཉམ་དུ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་དངོས་གནས་སྒེར་གྱི་ངོས་ནས་ཁ་སང་མཐའ་མ་དེ་ཅིག་གཏམ་བཤད་བྱས་ཡོད་དོ། དང་ཕིའོ་ཁོ་རང་ང་མཉམ་དུ་ཡར་ལངས་དགོས་ཡོད་ཞུ་ཡས་དེ། རྒྱ་ནག་སློབ་ཕྲུག་དང་ཧོང་ཀོང་རེད། ཐེ་ཝན་མང་པོ་ཅིག་ང་ཚོ་དེ་དྲ་རྒྱ་ནང་གཟིགས་བསྡད་ཡོད་རེད། དེ་བྱེད་དུས་ད་ལྟ་བར་དུ་ང་ཚོས་ད་བོད་པའི་གི་མི་དེ་བོད་པའི་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་དངོས་གནས་བོད་ནང་ཡོང་བའི་བོད་མི་མི་160་རེ་གྲངས་ཀྱི་སྐུ་ལུས་མེ་སྲེག་བཏང་ཡོད་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ད་དཔེ་དངོས་གནས་མ་སྐུལ་དང་བླངས་ངོས་ནས་གཞོན་སྐྱེས་མང་པོ་ཅིག་ཕྱག་ལས་གནང་བསྡད་ཡོད་རེད། དེ་ལ་མཚམས་གཅིག་ལ་བོད་པའི་མི་དེ་ཨ་ནི་རང་རྒྱལ་ཁབ་ཆེད་དུ་དཔེ་མ་སྲིད་རྒྱ་མིའི་རྩིས་སྲིད་ལ་དཔེ་སེལ་ཕིཤ་ཞེ་པོ་ཞིག་བསམ་བསམ་བྱས་དྲན་བསྡད་མཁན་དེ་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོས་དུས་རྒྱུན་དུ་བཤད་ཡོད་མེད། ང་ཚོ་བྱས་དེ་འཛམ་བུ་གླིང་ཞི་བདེ་གི་ཆེད་དུ་རེད། ང་ཚོ་འགྲོ་བ་མིའི་ཐོབ་ཐང་ག་འདྲས་ཅིག་ལ་དཀའ་ངལ་འཕྲད་དགོས་འདིའི་ཆེད་དུ་མུ་མཐུད་ནས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། ད་ནང་བཞིན་རྒྱ་ནག་མི་ནག་ལེའུ་ཞའོ་ཕོ་གི་སྐོར་ལ་དངོས་གནས་ཀྱི་ལས་འགུལ་མང་པོ་སྤེལ་ཡོད་རེད། དེའི་རིགས་སུ་གྱུར་བ་དེ་རྒྱ་ནག་སྐམ་ས་ཆེན་པོ་གི་སློབ་ཕྲུག་ཚོ་མཐོང་བའི་སྐབས་དེ་ལ་ཁོང་ཚོ་སེམས་པ་ནང་ལ་དངོས་གནས་བོད་པའི་མི་དེ་བོད་པ་གཅིག་པུ་གི་མ་རེད་ཤག་ང་རང་ཚོ་རྒྱ་མི་གི་ཆེད་དུ་ཡིན་ནའི་ཁོ་རང་ཚོ་ སྐུ་ལས་ཞེ་པོ་སྐྱོན་གྱི་འདུག་གདུང་སེམས་མཉམ་སྐྱེད་ཅིག་ག་དཔེར་ན་བཞུགས་སྒར་རྡ་རམ་ས་ལ་ལ་ནི་དེ་འདྲའི་གཏམ་བཤད་གནང་ནས་དང་བེའུ་འདྲ་བོ་ཞིག་ང་ཚོ་མཉམ་དུ་མཉམ་རུབ་བྱས་ནས་དེ་འདྲ་ཟེར་གཏམ་བཤད་གནང་ཡས་གོ་སྐབས་དཔེ་མ་སྲིད་ཀྱི་ངས་རྩ་ཆེན་པོ་ཅིག་བརྩིས་བསྡད་ཡོད། དེ་བྱས་ནས་དེ་སྔོན་ནས་ཁ་སང་ཁྱེད་རང་ཚོ་གོ་སྒྲིག་གནང་བ་དེ་ལ་ངས་རྒྱ་མི་རིགས་ཀྱི་སློབ་ཕྲུག་དང་ཚང་མས་ཀྱི་འཐབ་རྩོད་པ་གི་ཚང་མས་ཀྱི་རྣམ་པ་མཐོང་བ་ད་ལྟ་བར་དུ་མཐོང་བཞག་པ་དེ་ལ་དངོས་གནས་སྤོབས་པ་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། དེ་ཧ་ལས་པ་གི་གལ་ཆེན་པོ་རེད་ཤག་ཨ་ནི་ཅིག་རྒྱ་ནག་ནས་ཕེབས་བསྡད་མཁན་མང་པོ་ཅིག་གིས་ང་ཚོ་ཅིག་གཏམ་བཤད་བྱས་ཡོད་པ་དེ་ཤུགས་ཆེ་ཅིག་ག་རེ་བཤད་ཀྱི་འདུག་ལབ་ན། དཔེར་ན་འགོ་ཚུགས་ཀྱི་ཆུ་ཚོད་1-2་ཞིག་ནང་ལ་ཨ་ནི་ཁོང་ཚོ་ཡར་ལངས་བྱས་ང་ཚོ་མཉམ་དུ་ངོ་རྒོལ་བྱེད་མཁན་དེ་དཔེ་མང་པོ་བྱུང་བ་རེད། ག་ལ་ན་ཁྱེད་རང་ཚོ་བོད་ལ་འགྲོ་མ་མྱོང་བ་རེད། ཨ་ནི་བོད་པའི་སྐོར་འདི་འདྲ་བཤད་བསྡད་དེ་ཚང་མ་རྫུན་མ་རེད། ཨ་ནི་ཅིག་ང་ཚོ་གཞུང་ལ་ཅིག་ག་ལ་ཅིག་ཁྱེད་རང་ཚོ་སྐྱོན་བརྗོད་བྱེད་ལ་སོགས་པ་དང་དེ་ཚོ། ཨ་ནི་གང་ལྟར་ཉིན་གུང་རྒྱབ་ལ་ཨ་ནི་ཅིག་གཏམ་བཤད་གནང་མཁན་མང་པོ་ཡོད་རེད། ཕྱི་རྒྱལ་ཁག་ནས་ད་ཅིག་དགེ་རྒན་ཆེན་པོ་རེད། དེ་མ་ཡིན་པའི་ཅིག་མང་པོ་ཅིག་གཏམ་བཤད་གནང་ཡོད་དུས། ཨ་ནི་མཐའ་མ་ཉིན་གུང་རྒྱབ་དེ་བ་ལ་ཨ་ནི་ཁོ་རང་ཚོ་གི་ཚུར་ཡར་ལངས་བྱས་ང་ཚོ་མཉམ་དུ་ལག་པ་སྤྲད་ལ་སོགས་པ་དང་དེ་འདྲའི་གནས་ཚུལ་ཡང་མང་པོ་བྱུང་བ་རེད། ད་ཡག་སྡུག་མང་པོ་ཡོད་འདུག་པ། ཕྱིས་སུ་ད་ལྟ་ཐེ་ཝན་གྱི་ནང་ལ་ཡུལ་སྐོར་སྤྲོ་འཆམ་རེད། སློབ་ཕྲུག་ཕེབས་བསྡད་མཁན་དེ་ཚོ་ལོ་བཅུ་གྲངས་ཀྱི་སྔོན་དང་མ་འདྲ་བ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དངོས་གནས་དོ་སྣང་བྱེད་ཀྱི་འདུག་ང་རང་ཚོ་མཉམ་དུ་གྲོས་བསྡུར་རེ་བྱེད་ཀྱི་འདུག་ཡིན་ནའི། དང་པོ་ཁོང་ཚོ་མཉམ་དུ་འགོ་བཙུགས་པའི་སྐབས་དུ་དངོས་གནས་སྐད་ཡིག་བཤད་ཡ་ཏོག་ཙམ་ཁག་པོ་ཡོད་རེད། དེ་ག་རང་བཙན་ལབ་ན་ཡང་འགྲིག་གི་མ་རེད། བོད་དང་རྒྱ་གཉིས་ཀྱི་ཅིག་གང་ལྟར་གནས་ཚུལ་ཤར་རྒྱག་ཞུས་ན་ཡང་འགྲིག་གི་མ་རེད། འདི་ལ་དུ་ང་ཚོ་མཚམས་འདི་ལ་ནང་ཆོས་བེད་སྤྱོད་བྱས་ནས་དེ་འདྲ་ཟེར་ནས་ཁོ་གཉིས་འབྲེལ་བ་བཞག་འབྲེལ་བ་བྱེད་པའི་སྐབས་དུ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་ནའི་སྔོན་མ་ལས་དོ་སྣང་ཤུགས་ཆེ་ཡ་སྤྲད་བསྡད་མཁན་ཤུགས་ཆེན་པོ་ཞིག་ཆགས་ཀྱི། ལགས་སོ། ད་ད་ལྟ་རང་འདིའི་ཁྲོད་ནས་ངས་བཀའ་འདྲི་ཞུ་ཡས་དེ་རྡོ་སྟན་ལགས་ལ། ད་དཔེར་ཆ་བཞག་ན་ད་རྒྱ་མིའི་ངོས་ནས་ཡང་ཚུར་བོད་དོན་ལ་འབྲེལ་བ་བྱེད་དུས་སྐབས་ལ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྤྱིའི་ཐོག་ནས་ཡང་འབྲེལ་བ་བྱེད་མཁན་མང་པོ་ཅིག་ཡོད་རེད། ཡང་ནང་པའི་ཆོས་ཐོག་ནས་གཅིག་པ་ཡིན་པའི་ཐོག་ནས་འབྲེལ་བ་བྱེད་མཁན་མང་པོ་ཅིག་ཡོད་རེད། ཁ་ཤས་ཀྱིས་ཡང་དམངས་གཙོ་གཅིག་པོ་ཆེད་དུ་བྱེད་མཁན་ཡོད་རེད། ད་ད་ཐེང་པའོ་དང་ད་ད་ཝང་ལི་ཞུང་ཁོ་རང་ཚོ་འདྲ་བོ་བྱས་ན་ཡང་རང་བཙན་ལ་རྒྱབ་སྐྱོར་གནང་མཁན་ཉུང་ཤས་བྱས་ནས། ད་ཁོ་རང་ཚོ་གིས་ད་བོད་དོན་རྒྱབ་སྐྱོར་གནང་གི་ཡོད་རེད་དེ། གནང་ཡའི་རྒྱུ་མཚན་མང་པོ་ད་འདྲ་མི་འདྲ་ཞིག་ཐོག་ནས་གནང་གི་ཡོད་རེད་བ། ང་རང་ཚོ་བོད་མིའི་ངོས་ནས་འདུག་སེ་ཕར་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་བའི་སྐབས་སུ་ད་རྣམ་པ་ག་འདྲ་ཅིག་གི་ཐོག་ནས་ཕར་གནང་གི་ཡོད་རེད། ད་ང་ཚོ་མཚམས་མཚམས་འདི་གྲོས་བསྡུར་འདི་མང་པོ་ཡོང་གི་ཡོད་རེད་བ། ཅིག་རྒྱ་ནག་གི་ལྷག་པར་དུ་རྒྱ་ནག་མི་མང་གིས་ང་ཚོ་འཐབ་རྩོད་ག་འདྲས་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་འབྲེལ་བ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་གོ་དོན་འདྲ་བོ་བྱེད་རོགས་ད་ག་འདྲས་ཅིག་བཞག་དགོས་ཀྱི་རེད་ལབ་ནས། ཨ་ནི་སྐབས་རེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ང་ཚོའི་ངོས་ནས་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཐོག་ནས་ཅིག་རྒྱ་ནག་འོག་ལ་བསྡད་ཀྱི་ཡིན་ལབ་ནས་རེད་བ། དེ་འདྲས་ཀྱི་སྐད་ཆ་ཅིག་མ་བཤད་ན་རྒྱ་མི་རིགས་ཀྱིས་རྒྱབ་སྐྱོར་བྱེད་ཀྱི་མ་རེད་ལབ་ཡ་ཅིག་ཡོད་ར། དེ་ངས་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རང་གི་ཉམས་མྱོང་ཐོག་ནས། ང་མི་མང་པོ་ཞིག་ཐུག་རེད། ཡིན་ན་ཡང་ང་ཚོའི་ངོས་ནས་ང་འདྲ་བོ་ཅིག་ད་ལས་འགུལ་བ་ཅིག་ངོས་ཐོག་ནས་རྒྱ་མི་རིགས་ཀྱིས་ང་ཚོ་རང་བཙན་རྒྱབ་སྐྱོར་བྱེད་དགོས་རེད་ལབ་ན་ཡང་ང་དེ་དེ་ཁྱད་མཚར་པོ་མཐོང་གི་འདུག་ག་རེ་ཟེར་ན་དང་པོ་རང་བཙན་རྩོད་དགོས་ན་ང་རང་ཚོ་རྩོད་དགོས་ཀྱི་རེད་བ། རེད་རེད། ང་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ལ་དཔག་པའི་རྒྱབ་སྐྱོར་བྱེད་ཀྱི་རེད་བ། རྒྱབ་སྐྱོར་ལབ་དགོས་རེད་མ་གཞི་རྒྱ་མི་རིགས་ཀྱིས་ང་ཚོའི་རང་བཙན་ག་པར་རྩོད་ཐུབ་ཀྱི་རེད་བ། དེ་ངས་གཞི་རྩའི་གི་བསམ་བློ་བཏང་སྟངས་དཔེ་ཁྱད་པར་འདུག་བསམ་གྱི་འདུག་ད་ད་ལྟ་ཁྱེད་རྣམ་པ་གསུངས་སོང་། ད་ལྟ་ཐེང་པའོ་ཡིན་ན་དངོས་གནས་རྒྱ་ནག་ནང་ལོགས་ནས་ཅིག་ཁོ་ཕ་གིའི་རྒྱ་ནག་ད་2014་ལ་ཁོ་ཚུར་ཨ་རིར་སླེབས་འདུག་བ། ཡིན་ན་ཡང་ཁོ་ཕ་གིའི་2008་ནས་དེ་གོང་ནས་རྒྱ་ནག་ནང་ལོགས་ལ་ཁོ་རང་ཁྲིམས་རྩོད་པ་བྱེད་པའི་སྐབས་སུ་ལ་ཨ་ནི་བོད་པའི་གི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལབ་ན་ར་བོད་པའི་ཆེད་དུ་ཨ་ནི་ཁྲིམས་རྩོད་བྱེད་ཡ་ད་དེ་འདྲའི་གི་ལས་ཀ་མང་པོ་ཞིག་བྱས་འདུག་བ། དེ་བྱས་ནས་ཁོ་རང་སྒེར་ལ་དཀའ་ངལ་འཕྲད་རྒྱུ་དེ་འདྲ་མང་པོ་བྱུང་འདུག་བ། ཡིན་ནའི་ཁོ་རང་འདྲ་བོ་ཅིག་གི་སྐད་ཆ་བཤད་པའི་སྐབས་སུ་ལ། བོད་པའི་གི་ག་རེ་འཐབ་རྩོད་བྱས་ན་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ནས་ཁོ་རང་ལབ་ཀྱི་རེད། བོད་པ་ལ་རང་བཙན་རྩོད་པ་ན་རང་བཙན་རྩོད་ཡས་ཀྱི་ཐོབ་ཐང་དང་འགན་དབང་ཚང་མ་ཡོད་རེད་ཟེར་བ། ད་ནི་རྩོད་མ་རྩོད་དེ་ང་རང་ཚོ་ལག་པར་རག་ལས་ཀྱི་ཡོད་རེད་བ། དེ་ནང་བཞིན་ཁོ་འདྲ་བོ་བསམ་བློ་བཏང་མཁན་ངས་རྒྱ་མི་མང་པོ་ཞིག་མཐོང་སོང་། དེ་དུས་ཉེ་ལམ་ང་ཚོ་གྲོས་ཚོགས་ནང་ལོགས་སྐད་ཆ་ཅིག་སླེབས་པའི་སྐབས་སུ་ལ་ངས་ཞུས་པ་བྱུང་། རྒྱ་མི་ནང་ལོགས་ལ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་འདུག་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱེད་མཁན་འདུག་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་འདུག་ད་ཡིན་ན་ཡང་། ང་ཚོ་ཤེས་དགོས་པའི་གཅིག་དེ། ང་ཚོ་ད་ལྟ་འཐབ་རྩོད་བྱེད་པའི་སྐབས་སུ་ལ། བཙན་བྱོལ་ནང་ལོགས་ད་རྒྱ་མི་ཡིན་ན་འདྲ། དེ་ག་ནང་བཞིན་རྒྱལ་སྤྱིའི་གི་གཞུང་དང་མི་མང་མང་པོ་བྱས་ན་རྒྱ་ནག་མཉམ་དུ་ད་ལྟ་ཚང་མ་བསྟུན་མཁས་བྱེད་པའི་སྐབས་སུ་ལ་ང་ཚོ་དཀའ་ངལ་མང་པོ་ཞིག་ཡོད་རེད། དེ་ལ་དཔག་པའི་ཆེད་དུ་རྒྱབ་སྐྱོར་བྱེད་མཁན་གྱི་བསམ་བློ་ཞིག་བཏང་ནས་ལས་ཀ་བྱེད་དགོས་རེད་ད། ལྷག་པར་དུ་དམིགས་བསལ་རྒྱ་མི་རིགས་ནང་ལོགས་ལ་ད་ང་གྲོས་བསྡུར་བྱེད་པའི་སྐབས་སུ་ལ། ཁ་སང་ང་ཚོ་དུ་ཉེ་ཆར་ཁོ་རང་དེ་གཏམ་བཤད་གནང་སོང་བ། བོད་ལ་དེ་འདྲའི་མནར་གཅོད་ང་རང་ཚོ་ལུང་པ་ཤོར་བྱས་མི་ས་ཡ་གཅིག་དང་ལྷག་དམར་གསོད་བཏང་བ་དེ་རྒྱ་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། གང་ཟེར་ན་རྒྱ་ནག་དམར་ཤོག་གིས་རྦད་ཁོ་རང་གནས་ཚུལ་རྫུན་གཏམ་སྤེལ་ནས་རེད་བ། ཡིན་ནའི་ཧ་མ་གོ་བ་དེ་ཡང་རྒྱ་ནག་མི་མང་གིས་དེ་ནོར་འཁྲུལ་ཡིན་པ་ངོས་འཛིན་ཞུ་དགོས་རེད། གང་ཟེར་ན་མནར་གཅོད་ཅིག་འགྲོ་གི་ཡོད་ན། དེ་ལ་ཁྱེད་རང་གིས་གདོང་ལེན་མ་བྱས་པ་དང་ཡང་མིན་ན་ཁ་མ་གྲགས་པ་ཡིན་ན་འདི་མནར་གཅོད་ཀྱི་ག་ལབ་རེད། ལམ་ལུགས་ནང་ལ་སོ་སོ་ཚུད་འགྲོ་གི་ཡོད་རེད་ན་ཁོ་རང་གིས་དེ་སོ་སོ་དགོངས་སེལ་ཞུ་གི་འདུག་བ། དེ་ཡིན་དུས་དེ་གཅིག་རེད། དེ་འདྲའི་རྐྱེན་པའི་ཐོག་ནས་རྒྱ་ནག་ནང་ལོགས་ཡང་ཅིག་དམངས་གཙོ་དང་རང་དབང་ལ་རྒྱབ་སྐྱོར་བྱེད་དགོས་ནས་བོད་སྒང་ལ་ཐུག་དུས་ཡང་རྒྱ་ནག་མི་མང་གི་ཞེན་ཁོག་དེ་སླེབས་བྱས་དེ་འདྲའི་འགོག་རྐྱེན་བྱེད་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་སྐབས་རེ་ངས་འདུག་ལྟ་དུས་དམངས་གཙོ་དོན་གཉེར་བ་ནང་ལོགས་ལ་ཡང་སོ་སོ་ཡང་ཕ་གིའི་དམངས་གཙོ་གི་འགོ་ཁྲིད་ཅིག་ཡིན་དུས་མི་མང་གིས་ག་རེ་ལྟ་གི་འདུག་འདི་ལ་ལྟ་ནས་ཡང་བསྟུན་མཁས་བྱས་ནས་ལས་ཀ་བྱེད་མཁན་མང་པོ་ཞིག་འདུག་ཨ། དེ་ཡིན་དུས་ཡང་ངས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ན་རྒྱ་ནང་ལོགས་ལ་ཕར་ཚུར་རྩོད་པ་ཤོར་ཡ་འདྲ་བོ་དང་ཡང་གཅིག་གཅིག་སྐྱོན་འཛུགས་བྱས་དེ་འདྲས་ཀྱི་ཡང་ཁ་ཤས་བློས་བཏང་བྱེད་མ་ཐུབ་མཁན་ཞིག་འདུག་ཨ། དེ་ཡིན་དུས་དེང་པའོ་དང་ད་ཁོ་རང་གཅིག་པུ་མ་རེད། ད་ལྟ་མང་པོ་ཅིག་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལས་ཀ་བྱེད་མཁན་མང་པོ་ཅིག་གིས། བོད་པས་ཀྱི་ག་རེ་འཐབ་རྩོད་བྱེད་དགོས་ན་དེ་ལ་བྱེད་ཆོག་གི་རེད། རྒྱབ་སྐྱོར་ཞུ་གི་ཡོད། མ་འོངས་པ་གོ་སྐབས་ཅིག་སླེབས་སོང་ན་བོད་པའི་སོ་སོ་གི་མ་འོངས་ཀྱི་ཨ་ནི་ཆབ་སྲིད་ཀྱི་ཐག་གཅོད་བྱས་ཏེ་བོད་པ་རང་ལ་དབང་ཆ་ཡོད་རེད་ལབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཅིག་ད་ང་ཚོ་གཞི་རྩའི་གི་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་ན་ཡང་དབུ་མའི་ལམ་གྱི་ཐོག་ནས་ན་འབྲེལ་ལམ་བྱེད་དུས་ངས་བཞག་དགོས་རེད་བསམ་གྱི་འདུག་དེ་མ་གཞི་དང་པོ་འབྲེལ་བ་བྱེད་དུས་གོ་སྐབས་ཅིག་རག་གི་འདུག་ལབ་ནས་ཨ་ནི་རྦད་དེ་ཁོ་རང་ད་ཅིག་ཁྱེད་རང་ཚོ་ག་རེ་ལབ་ན་འགྲིག་གི་ཡོད་ལབ་ནས་ཁོ་རང་ཚོ་ཕ་གིའི་ཁོར་ཡུག་ནང་ལ་ཚུད་བསྡད་པ་ན་ཨ་ནི་ང་ཚོ་ངས་ཀྱི་རྒྱ་མི་རིགས་མཉམ་དུ་འབྲེལ་བ་བྱེད་དུས་འདི་གི་གཞི་རྩའི་གི་བསམ་བློ་དེར་ང་ཚོ་མཚམས་མཚམས་ནོར་གི་མེད་འགྲོ་བསམ་གྱི་འདུག་གོམ་པ་རྒྱག་སྟངས་བྱེད་རོགས། དེ་འདུག་སོ་སོ་ངོས་ནས་འགྲོ་དུས་ད་ལྟ་ཐེ་ཝན་ནང་ལ་སྔོན་མ་ང་ཚོ་གཏམ་བཤད་མང་པོ་བྱས་རོགས། ཁ་ཤུགས་ཆེན་པོ་ཐོག་ནས་རོགས་ང་ཚོས་ག་ཅི་ནས་རྩོད་དགོས་དབང་ཆ་ཡོད་རེད། ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་ཡིན་པ་རོགས། ད་ལྟའི་ཆ་ནས་ག་ཅི་ནས་རྩོད་དགོས་ཡོད་རེད། རྒྱ་ནག་བར་ལ་ང་ཚོ་ག་རེ་བྱས་ནས་བསྡད་ཐུབ་མ་རེད། ད་ལྟའི་བྱེད་སྟངས་བར་ལ། དེ་ལ་དུ། བློ་འཚབ་བྱེད་མཁན་ཡོང་གི་འདུག་སྟེ་ཡིན་ཡང་དེ་ལ་དོ་སྣང་བྱས་བྱས་ཡང་སྐད་ཆ་བཤད་ནས་རྒྱབ་སྐྱོར་བྱེད་མཁན་ཡོང་གི་འདུག་དེ་ཡིན་དུས་ད། བོད་དོན་དཔྱད་མ་ཤེས་མཁན་ཅིག་གིས་ལམ་སང་ཁོ་རང་ཅིག་རང་བཙན་རྒྱབ་སྐྱོར་བྱས་དང་དབུ་མའི་ལམ་རྒྱབ་སྐྱོར་བྱས་དེ་ཁག་པོ་རེད། འབྲེལ་བ་དེ་གཏུག་བྱས་བོད་ཀྱི་ལོ་རྒྱུས་དེ་ཤེས་ཐུབ་ཡ་དང་དེ་འདྲས་བྱས་ནས་ནི་ག་ལེ་ག་ལེ་ཁོ་རང་ཚོ་ངེས་པ་རྙེད་ཡོང་གི་རེད། དེ་དུས་ང་ཚོའི་ངོས་ནས་སོ་སོ་གི་ཡང་ཅིག་ལངས་ཕྱོགས་བརྟན་པོ་ལབ་ན་ཅིག་དངོས་གནས་སྐད་ཆ་བཤད་དུས་འདྲ་མཉམ་གྱི་ཐོག་ནས་རེད་བ། ཅིག་རྒྱབ་སྐྱོར་ཡོང་དུས་ལམ་སང་མགོ་སྒུར་བྱས་འགྲོ་དགོས་ཡ་དེ་འདྲས་གལ་ཡོད་མ་རེད། ང་ཚོ་ལ་མི་རིགས་ལ་སྤོབས་པ་ཡོད་རེད་བ། གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་རེད་བ། ད་ངའི་བསམ་ཚུལ་བཏང་སྟངས་དེ་འདྲས་འདྲ་བོ་ཅིག་ཡིན། ལགས་སོ། བཀྲ་ཤིས་ལགས་འདི་ག་ལ་གསུང་ཡས་ཡིན་ད། ད་སྤྱིར་བཏང་ངས་ཕྱི་ཟླ་3་པའི་ཏ་རིག་10་གི་ལས་འགུལ་སྤེལ་བའི་སྐབས་དུ་ང་ཚོ་བརྙན་ཐུང་ཆུང་ཆུང་ཡོད་རེད་ཟེར་གི་ཡོད་རེད། དེ་དམིགས་བསལ་གྱི་བོད་མིའི་ལས་འགུལ་པ་གཞོན་སྐྱེས་ཚོ་ལ་ང་རང་གི་བྱུང་བཞག་པའི་ཉམས་མྱོང་དེ་ཅིག་ཤེར་བྱེད་དགོས་མ་གཏོགས་ཡང་ཅི་ནས་ངས་བཤད་པ་དེ་ཉན་དགོས་རེད་རྩ་བ་ནས་ཞུ་གི་མ་རེད། དེ་བྱས་ཏེ་རྒྱ་མི་རིགས་མཉམ་དུ་གང་དུ་ཅིག་ཡང་མ་ཐོག་མར་འདི་འདྲ་འབྲེལ་བ་ཡོང་བའི་སྐབས་དེ་ལ། ང་ཚོ་ཏོག་ཙམ་ཅིག་ཁོ་ཚོ་དམར་ཤོག་གི་ལྟ་བ་ཡོད་རེད། ཁོ་ཚོ་དམར་ཤོག་གཞུང་ནས་ཚར་བཞག་རྒྱུ་རེད། ང་ཚོ་རང་དབང་ལུང་པ་ལ་ཚར་བཞག་ཡོད། དེ་གི་བར་ལ་ང་ཚོ་ཁྱད་པར་དེ་ཧ་གོ་བྱས་ཏོག་ཙམ་མར་ཁུལ་ཌའུན། ཁོའི་གི་སྐད་ཆ་ཚིག་རྩུབ་པོ་བཤད་དགོས་ཡོད་ན་ཏོག་ཙམ་མར་འཇམ་བྱས་ཉན་ག་ལ་ང་ཚོ་དམིགས་ཡུལ་དེ་ཁོ་མཉམ་དུ་ཁ་ས་ཀོ་ཐོང་ང་གཉིས་ཀོ་མུ་ནི་ཀེ་ཊི་བྱེད་དགོས་ཀྱི་ཡོད་རེད། དེ་ལ་དུ་ང་གཉིས་ཀྱི་དམིགས་ཡུལ་དེ་ངས་ང་ཁོ་མཉམ་དུ་ངའི་སྐད་ཆ་ཁོ་གོ་དགོས་ཀྱི་ཡོད་རེད། ཁོ་སྐད་ཆ་ང་གོ་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཏོག་ཙམ་མར་སོ་སོ་འཇམ་བྱས། གནང་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཅིག་འབྲེལ་བ་ཞིག་བཞག་ཐུབ་ས་རེད། ང་ཚོ་སྐད་ཆ་ཞིག་ཁོང་ཚོ་ཨམ་ཅོག་འགྲོ་ཐུབ་ས་རེད་བསམ་བསམ་ཞིག་གཉིས་ནས་ད་ལྟ་རེད་རྡོ་ཚེ་རིང་ལགས་གསུང་ཡས་དེ་ལངས་ཕྱོགས་སྐོར་ལ་ཤར་ཤར་འདི་སྔོན་ལ་ངོ་སྤྲོད་ནང་ལ་ཞུས་སོང་། ང་གཉིས་གཉིས་ཆ་ཨ་ནི་རང་བཙན་གྱི་ལངས་ཕྱོགས་རེད་ལ་ཞུས་སོང་། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ང་རང་བཙན་རང་ཡིན་ལ་ཞུས་བསྡད་པ་ཡིན་ན་དེ་ཁག་པོ་ཏོག་ཙམ་ཆགས་འདུག་ག་རེ་ཆགས་འདུག་ལབ་ན། ཐེ་ཝན་གྱི་ནང་ལ་སྤྱིར་བཏང་བོད་པ་དཔེ་ཉུང་ཉུང་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ང་ཊརམ་གཉིས་ཐམ་པ་བྱས་རེད། བོད་རིགས་སྤྱི་མཐུན་ཚོགས་ཚོགས་གཙོ་ལངས་ཕྱོགས་དེ་དབུ་མའི་ལམ་འགྲོ་དགོས་རེད། ཁ་ནས་དོན་གཅོད་བ་རེད། ད་འདི་བྱེད་དུས་ངས་ང་རང་གི་དམིགས་བསལ་གྱི་དམིགས་ཡུལ་དེ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དངོས་གནས་མི་རིགས་ཀྱི་འཐབ་རྩོད་རྒྱལ་ཁབ་འཐབ་རྩོད་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་བྱས་ཡིན་མ་གཏོགས་ཡང་ཅིག་དབུ་མའི་ལམ་དང་རང་བཙན་གཉིས་བར་ལ་ཐག་བཅད་བྱས་ཨ་ནི་ཡང་ཕ་གིའི་རྒྱ་མི་གིས་ཁྱེད་རང་ཚོ་ཐག་བཅད་ཤོག་དབུ་མའི་ལམ་དགོས་རང་བཙན་དགོས་ངས་དེ་སྤྲད་དགོས་ལ་ཤི་དགོས་ན་ད་ང་རང་ཞེ་པོ་ཅིག་སྐད་རྒྱབ་བསྡད་རེད་བ། འདི་ལ་དུས་ངས་ཀྱི་གལ་ཆེ་ཤོས་ཁ་སང་ཞུས་པ་ནང་བཞིན་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ནང་གི་ཆབ་སྲིད་དེ་ཤུགས་ཆེ་དྲགས་པ་ཡིན་ན་ང་ཚོ་དུས་ཚོད་འཕྲོ་བརླག་ཡིན་ན་བསམ་བསམ་ཞིག་དབུ་མའི་ལམ་ཡིན་ན་རེད། རང་བཙན་ཡིན་ན་རེད། རྩོད་ས་དེ་རྒྱ་ནག་གཞུང་རེད། དེ་ལ་ཕ་གི་རྒྱ་ནག་གཞུང་རང་ལ་དམིགས་བསྐྱེད་བྱས་ཨ་ནི་སོ་སོ་ངོས་ནས་ག་རེ་ཕྱག་ལས་གནང་དགོས་འདུག་གནང་ཐུབ་པ་ཡིན་ན་ང་ཚོ་ཏག་ཏག་ཡོང་གི་རེད་བསམ་བསམ་ཞིག་དེ་དྲན་གྱི་འདུག་ལགས་སོ། ལགས་སོ། ཨ་ནི་ད་དྲུག་བཞིའི་དོན་རྐྱེན་དང་འབྲེལ་ནས་ཀྱི་ད་ཉེ་ཆར་ད་གཏམ་བཤད་ཀྱི་ལས་རིམ་ཐོག་ལ་ཡང་ང་རང་ཚོ་ད་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདུག་སེ་ནས་ཁོ་རང་གིས་ཅིག་གསུངས་སོང་བ། སྔོན་མ་ཡིན་ན་བོད་མི་གིས་ད་རྒྱ་རིགས་ལ་ཡང་ལྟ་ཕྱོགས་དེ་མ་འདྲ་འདྲ་བོ་ཅིག་ད་ག་ལོར་ཚང་མ་ལ་སྡང་ཟུག་རང་བྱས་ནས་ཅིག་གཟིགས་ཕྱོགས་ཅིག་ཡོད་རེད། དེ་བཞིན་དྲུག་བཞི་དོན་རྐྱེན་དེ་བྱུང་ནས་བོད་མི་དེ་ཚོ་ལ་ཡང་ད་ངེས་པ་ཅིག་རྙེད་ནས། རྒྱ་ནག་གཞུང་རེད་ཤག་མ་གཏོགས་མི་མང་ཨེ་འདྲ་མ་རེད་ཤག་མི་མང་ནང་ལོགས་ལ་ང་ཚོ་ནང་བཞིན་དམངས་གཙོ་དང་རང་དབང་ཆེད་དུ་སྲོག་བློས་བཏང་མཁན་དང་འཐབ་རྩོད་བཏང་མཁན་འདུག་ལབ་ཅིག་ཨེ་འདྲ་ཅིག་གསུངས་ས། རྣམ་པ་གཉིས་ཀྱིས་ད་ག་རང་དགོངས་ཀྱི་ཡོད་ན། རེད། ད་ང་རང་ཚོ་སོ་སོ་རྒྱལ་ཁབ་ཤོར་བྱས་59་ལ་ད་བཙན་བྱོལ་སླེབས་རེད་བ། སྐྱབས་མགོན་རིན་པོ་ཆེ་དེ་ཕེབས་དགོས་བྱུང་རེད། ད་ང་རང་འདྲ་བོ་བྱས་ན་ང་དེ་བཙན་བྱོལ་ལ་སྐྱེས་པ་རེད་དེ། ངའི་ཕ་མ་བོད་ནས་ཚུར་ད་བཙན་བྱོལ་སླེབས་དགོས་ཁེལ་རེད་བ། ཨ་ནི་དེའི་སྐབས་སུ་ལ་དངོས་ཡོད་ཐོག་ནས་ང་ཚོའི་གི་ཤིང་བསྡད་དེ་རྒྱ་ནག་དེ་དམར་ཤོག་གི་དམག་མི་ཡར་སླེབས་བྱས་རེད་བ། ཨ་ནི་དང་པོ་ཅིག་ངོ་རྒོལ་སྤེལ་ལས་བྱེད་དགོས་ན་འདྲ། གང་ལྟར་མཐའ་མ་དེ་ལ་རྦད་ཁོ་ར་ད་མནར་གཅོད་རང་བྱས་ནས་རེད་བ། ཨ་ནི་རྦད་ཁོ་ར་མི་བསད་ཁྲག་སྦྱོར་རང་བྱས་བྱས་མི་མང་པོ་ཞེ་པོ་ཅིག་གྲོངས་ཡོད་རེད་བ། ད་བཙན་བྱོལ་ནང་ལོགས་ཕལ་ཆེར་སོ་སོ་ནང་མི་དང་ཡང་སྤུན་ཀྱག་དང་འབྲེལ་བ་ཡོད་པ་དེ་འདྲས་ཅིག་དོན་རྐྱེན་དེ་ནང་ལོགས་དཀའ་ངལ་འཕྲད་ནས་འདས་གྲོངས་ཕྱིན་པ་དེ་འདྲས་ཕལ་ཆེར་མང་ཆེ་དེ་འདྲས་འདྲ་བོ་ཅིག་རེད་བསམ་གྱི་འདུག་རེད་བ། དེ་ནང་བཞིན་བོད་ནང་ལོགས་ལ། དེ་ཡིན་དུས་ང་ཚོའི་གི་རྒན་རབས་ཀྱི་ཐོག་ནས་བསམ་བློ་བཏང་བ་ན་རྒྱ་ནག་གི་དྲན་པ་དེ་དམར་ཤོག་གི་མནར་གཅོད་དེ་མ་གཞི་རྒྱ་མི་རིགས་ལབ་ན་ཡང་ཅིག་ད་ལྟ་ང་ཚོ་ཧ་གོ་ཐུབ་པ་དེ་དེ་འདྲས་ཞེ་དྲག་གི་ཡོད་མ་རེད་བ། དེ་ཡིན་དུས་ཏན་ཏན་རྒྱ་ནག་ལ་དུ་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཅིག་ དངོས་གནས་འཁོན་འཛིན་ལབ་ན་རེད། སེམས་ནང་ལ་ཚོར་བ་ཆེན་པོ་ཡོད་པ་དེ་ཡོད་ཡོད་རེད་ལ། ད་ལྟ་ཡང་ངས་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོ་ཤེས་དགོས་པའི་གཅིག་དེ་ད་ལྟ་དྲུག་པའི་ད་ག་ཟེར་ད་ལྟ་ དྲུག་བཞི་དོན་ དོན་རྐྱེན་འདི་གི་ཐོག་ནས་སྤྱིར་བཏང་རྒྱ་ནག་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་པ་དམངས་གཙོ་ཅིག་ཡོད་པ་དེ་ད་ང་ཚོ་ད་རོབ་ཙམ་རོབ་ཙམ་ཧ་གོ་བསྡད་ཀྱི་རེད་བ། ཡིན་ན་ཡང་ཁོ་མངོན་གསལ་དོད་པོ་ད་རྒྱ་ནག་གི་དམངས་གཙོ་ལས་འགུལ་ཆེད་དུ་ཨ་ནི་ཡར་ལངས་པ་མ་ཟད། སྟོང་ཕྲག་མང་པོ་ད་ཁ་སང་ཉེ་ཆར་ད་ལྟ་ཨིན་ཌི་པེན་ཌེན་ཊི་གི་ནིའུ་སི་ནང་ལོགས་ལྟ་བ་ཡིན་ན། གསར་འགྱུར་ནང་ལོགས་ལྟ་བ་ཡིན་ན། དེ་ད་ལྟ་དབྱིན་ཇི་གི་དེའི་སྐབས་སུ་ལ་ཕ་གི་གི་གཞུང་ཚབ་ཀྱི་ཨ་ནི་ཕར་ཚུར་བརྡ་ལན་བྱེད་ཕྱོགས་ཀྱི་གསང་བ་གི་གནས་ཚུལ་ནང་ལོགས་ལྟ་བ་ཡིན་ན། ཁྲི་གཅིག་ལྷག་ཙམ་ལབ་ཀྱི་འདུག་བ། རྒྱ་མི་དམར་ཤོག་གཞུང་གི་ཁ་ལོ་རེ་200 300 གྲོངས་རེད་ལབ་ཀྱི་ཡོད་རེད། ཨ་ནི་ཨེམ་ནེ་སི་ཊི་དང་རྒྱལ་སྤྱིའི་གི་ཚོགས་པ་མང་པོ་ཅིག་གིས་2000 3000་གྲངས་ཀ་ཞིག་རྒྱག་གི་ཡོད་རེད། ཡིན་ན་འདི་གི་གནས་ཚུལ་གསར་བ་ནང་ལྟ་བ་ཡིན་ན་ད་མི་ཁྲི་གཅིག་ལྷག་ཙམ་ཅིག་ད་སློབ་ཕྲུག་དང་གཞོན་སྐྱེས་དེ་ནང་ལོགས་དམར་གསོད་བཏང་རེད་ལབ་ཀྱི་ཡོད་རེད་བ། དེ་འདྲའི་གི་ད་ག་ལབ་དགོས་རེད། སོ་སོ་གི་རང་དབང་དམངས་གཙོ་ཆེད་དུ་དེ་འདྲའི་ཚེ་སྲོག་བློས་བཏང་ཡ་འདི་ང་ཚོ་ཡིན་ནའི་བསམ་བློ་ཅིག་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་སོང་ཙང་ཏན་ཏན་ཅིག་བསམ་བློ་བཏང་སྟངས་ཐོག་ནས་ཅིག་ང་ཚོ་གཅིག་པུ་མ་རེད་ཤག་ལབ་ཡ་ཅིག་ཡོད་རེད་བ། ད་ལྟ་ཝི་གུར་ད་མི་ས་ཡ་2་ལྷག་ཙམ་ད་ཁོང་ཚོ་བཀག་ཉར་མྱངས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་ཚུལ་འཕྲད་ཡོང་དུས་རང་བཞིན་གྱི་བསམ་བློ་བཏང་སྟངས་ཐོག་ནས་ཁྱད་པར་ཅིག་ད་འགྲོ་གི་ཡོད་རེད། དེ་གཞི་བཟུང་གི་ང་ཚོ་གདུང་སེམས་མཉམ་སྐྱེད་བྱས་མཉམ་རུབ་ཀྱི་ཐོག་ནས་འཐབ་རྩོད་བྱེད་དགོས་འདུག་ལབ་དེ་ཚོར་བ་ཅིག་ཏན་ཏན་ཡོད་རེད། ད་ཉེ་ལམ་ཐོག་ནས་དེ་ལས་ཤུགས་ཆེ་ཡ་ཅིག་ད་ང་ཚོ་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། འདི་ངས་ཡང་འཐབ་རྩོད་ཆེད་དུ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས། ལགས་སེ། དེ་ག་ལ་བཀྲ་ཤིས་ལགས་ཁྱེད་གསུང་ཡ། དཔེར་ན་སྤྱིར་བཏང་ང་ཚོ་དེ་འདྲ་ཟེར་ཅིག་གྲོས་གླེང་བྱེད་པའི་སྐབས་ལ་མཚམས་གཅིག་ལ་ཨིསྟ་ཊར་ཀི་སི་ཐན་རེད། ཧོང་ཀོང་རེད། རྒྱ་ནག་གི་སྐམ་ས་ཆེན་པོ་མི་རེད། བོད་པ་ང་ཚོ་སྐད་བཤད་ཡོད་དུས་ཁོ་ཚོའི་གི་གནས་ཚུལ་ཤུགས་ཆེ་ཡ་ཅིག་ང་ཚོ་ལོ་20 30་སྔོན་ལ་བྱུང་བཞག་པའི་གནས་ཚུལ་མང་པོ་ཅིག་ད་ལྟ་ཁོ་ཚོ་ལ་བྱུང་བསྡད་ཡོད་རེད། དེ་བྱེད་དུས་གཅིག་ནས་བལྟས་པ་ཡིན་ན་ང་ཚོ་སྔོན་མ་དཀའ་ངལ་བྱུང་བཞག་ཡོད། ད་ད་ལྟ་དཀའ་ངལ་མེད་པའི་བཟོ་ཞིག་འདུག་དཀའ་ངལ་ད་ལྟ་ང་ཚོ་འདི་ལ་ཆེ་ཡོད་རེད་དེ། ཡིན་ནའི་ང་ཚོའི་གི་ཕྱོགས་དེ་གཞན་དག་ཅིག་ལ་འགྲོ་གི་འདུག་ངས་ད་གིན་ཞུས་དེ་ད་རེད། དེ་བྱེད་དུས་ད་ལྟ་ཤིན་ཅང་དང་ད་ལྟའི་རྒྱ་ནག་རེད། ཧོང་ཀོང་རེད། དེ་ཚོ་སྔོན་མ་ང་ཚོ་ལོ་20 30་གི་ང་ཚོ་བོད་པའི་གི་ལས་འགུལ་པ་དང་བོད་པའི་སྤྱི་ཚོགས་ནང་ལ་གནས་ཚུལ་འགྲོ་བསྡད་ཡོད་ཤག་པ། འོ་དེ་རེད་ཤག་དེ་བྱེད་དུས་ང་ཚོ་གི་ཕྱོགས་དེ་ཁ་ཕྱོགས་དེ་གཞན་དག་ཅིག་འགྲོ་གི་འདུག་ཨ་ནི་ད་ལྟ་དེ་གསུངས་པ་ནང་བཞིན་དངོས་གནས་རྒྱ་ནག་ཁོ་རང་ཚོ་གི་དཔེར་ན་ང་ཚོ་ཅིག་གྲོས་གླེང་བྱེད་སྐབས་དུ་གསུང་བཤད་ཤུགས་ཆེ་ཤོས་དེ་ག་རེ་ལབ་ན། དཔེར་ན་བཙན་བྱོལ་ནང་ལ་བོད་པ་འབུམ་གཅིག་དང་ཚ་ཚོད་ཁོ་ཚོ་ཡིན་ནའི་སོ་སོ་ལུང་པ་ལ་ལོག་ཆོག་གི་མེད་རེད། ད་རྒྱ་ནག་སྐམ་ས་ཆེན་པོ་གི་ད་ནི་དེ་དམངས་གཙོའི་དུས་སྐྱེས་པ་ཁོ་རང་ཚོ་ཡིན་ནའི་ཕར་རྒྱ་ནག་ལོག་ཆོག་གི་མ་རེད། དེ་བཞིན་རྒྱ་ནག་གཞུང་གི་བར་ལ་ང་ཚོ་གཉིས་ལ་དབྱེ་བ་བཅད་ཡོད་མ་རེད། ཁོ་ཁ་ལ་མ་ཉན་ན་རྒྱ་མི་རིགས་ཡིན་ན་རེད། ཤིན་ཅང་ཡིན་ན་ག་རེ་ཡིན་ན་ད་ག་རང་བསད་བཞག་དགོས་རེད། དེ་བཞིན་ང་རང་ཚོ་གཅིག་གཅིག་ལ་གཅིག་གདུང་སེམས་མཉམ་སྐྱེད་གཅིག་སྒྲིལ་བྱེད་དགོས་དེ་གལ་ཆེན་པོ་འདུག་ཞུས་ཏེ་ག་དུས་ནས་ཞུས་ཏེ་དེ་ད་ག་རང་རེད་ཤག་ལགས་སོ། ལགས་སོ། ད་རིང་མིན་ད་ལྟ་རེས་གཟའ་མིག་དམར་ལ་ཡང་ད་ལྟ་དྲུག་བཞི་གི་ད་བད་ཁོ་ར་ད་དམར་གསོད་བཏང་ཡ་གི་དོན་རྐྱེན་དེ་བྱུང་ནས་ད་ལོ་30་ཧྲིལ་པོ་དུ་འཁོར་བ་དང་། ད་དེའི་དུས་ཚིགས་དེ་སླེབས་ལ་ཉེ་བ་དང་འབྲེལ་ནས་ད་རྒྱ་ནག་གཞུང་གིས་ད་ལྟ་འདི་སྔོན་ལ་ཏོག་ཙམ་ལ་ངོ་སྤྲོད་གནང་སོང་། ད་ལྟ་དམ་དྲག་ཤུགས་ཆེན་པོ་བྱས་ནས་མི་མང་པོ་ཅིག་འཛིན་བཟུང་བྱས་ཀྱི་གནད་དོན་བྱུང་ཡོད་རེད། ཡང་ད་གནས་ཚུལ་གཞན་པ་ཞིག་ཐོན་པའི་ནང་ལོགས་ལ་ད་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡ་ད་ལྟ་སྒྱུ་རྩལ་གྱི་གཟེངས་རྟགས་ཕུལ་ཡས་ཀྱི་མཛད་སྒོ་ཞིག་ཚོགས་དུས་སྐབས་ལ་འདི་སྒང་ལ་སྒྱུ་རྩལ་བ་གཅིག་གིས་ཁོ་རང་གི་དེ་ད་དྲུག་བཞི་དོན་རྐྱེན་སྐོར་ལ་ད་གླེང་ཙམ་བྱས་པ་ཙམ་གྱིས་ད་བརྒྱུད་ལམ་ཁག་ཚང་མ་ལ་དེའི་སྐོར་ལ་གནས་ཚུལ་བཏང་མ་ཆོག་ལ་དམ་དྲག་ཞུས་ཡོད་རེད། ད་ནང་བཞིན་འདས་པའི་ད་ལོ་30་འདིའི་ནང་ལོགས་ལ་རྒྱ་ནག་གཞུང་གིས་ད་རྡོ་སི་ལན་གསུངས་པ་ནང་བཞིན་གྲངས་འབོར་སྐོར་ལ་ཁོ་རང་ཚོ་མ་བིན་བཤད་ཡོད་ར། མི་100 200་ལས་གྲོངས་ཡོད་མ་རེད་ལབ་ཡ་འདྲ་བོ་ཅིག་ད་འཁྱོག་བཤད་འདུག་སྤེལ་གྱི་རེད། ད་ག་ནང་བཞིན་ད་འདི་ནང་ལ་འདས་གྲོངས་སུ་གྱུར་མཁན་སྤུ་གུ་དེ་ཚོ་གི་ཕ་མ་དེ་ཚོ་ལ་མྱ་ངན་བྱེད་མ་བཅུག་ཡས་ཀྱི་གནད་དོན་རེད། ད་ནང་བཞིན་ད་རྒྱ་ནག་མི་མང་གི་དྲན་པ་ནས་ད་དྲུག་བཞི་དོན་རྐྱེན་ལབ་ཡས་དེ་མ་བྱུང་བ་ནང་བཞིན་ད་ནག་བསུབ་བཏང་ཡས་ཀྱི་ཐབས་ཤེས་འདྲ་བོ་ཞིག་དེ་ད་ལྟ་བར་དུ་གནས་ཚུལ་རིམ་པ་ཐོན་པའི་ནང་ལོགས་ལ་ཡ་འདུག་གསལ་བོ་ཆགས་ཡོད་ར། རྣམ་པ་གཉིས་ཀྱི་ད་དགོངས་ཚུལ་ནང་ལོགས་ལ་ཡ་ད་དྲུག་བཞི་དོན་རྐྱེན་དེ་བྱུང་ནས་ད་ལྟ་བར་དུ་ལོ་30་དེའི་གི་ནང་ལོགས་ལ་ད་རྒྱ་ནག་རེད། ཧོང་ཀོང་རེད། ཐེ་ཝན་རེད། དེ་གའི་ཚང་མ་ནང་ལ་ད་རྒྱ་རིགས་མི་མང་གི་དྲན་པ་ནས་འདི་གནད་དོན་དེ་བརྗེད་ཀྱི་རེད་དྲན་གྱི་འདུག་ད་རྒྱ་ནག་གཞུང་གི་ཐབས་ཤེས་དེ་འདྲ་ཞིག་བཏང་གི་ཡོད་རེད་བ་ལ། བཀྲ་ཤིས་ལགས་ནས་འགོ་བཙུགས་ན། དེ་སྤྱིར་བཏང་ད་ད་ལྟ་ཐེ་ཝན། ཧོང་ཀོང་། སིང་ག་པུར། དེ་ང་ཚོ་གཅིག་པར་དེ་མ་ལེ་ཤི་ཡ་རྒྱུན་ལ་དེ་ལ་ཐོན་པ་སོང་། མ་ལེ་ཤི་ཡ་ཆ་བཞག་ཡིན་ན་མ་ལེ་ཤི་ཡ་ལ་རྒྱ་མི་རིགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལོ་བཞི་ལྔ་ཞིག་སྔོན་ལ་དམིགས་བསལ་གྱི་བོད་པའི་གི་ད་ལྟ་སྲོག་ཐོག་ནང་ཡོད་བཞག་པ་སྒྲོལ་མ་སྐྱབས། ཨ་ནི་ཁོ་རང་གི་སྐུ་ཟླ་དེ་སྐུ་ལུས་མེ་སྲེག་བཏང་བྱས། ཨ་ནི་ཡན་ལག་དེ་སྐུ་སྒྲོལ་མ་སྐྱབས་ལ་བཙུགས་བྱས་སྒྲོལ་མ་སྐྱབས་སྲོག་ཐོག་ནང་ཡོད་རེད། འདི་བྱེད་དུས་འདི་སྐབས་དེ་ལ་དམིགས་བསལ་གྱི་ད་ལྟ་འདི་གི་ཆེད་དུ་ཡ་མ་ལེ་ཤི་ཡ་རྒྱ་མི་རིགས་བུད་མེད་ཚོགས་པ་གིས་ང་སྐད་ཆ་བཤད་ག་ཞིག་སྐད་བཏང་བ་ཡོད་ལ། འོ་འདི་སྐབས་དུ་ཆ་བཞག་ན་མ་ལེ་ཤི་ཡ་རྒྱ་མི་རིགས་ཀྱིས་དེ་འདྲ་གང་དཔེ་མ་སྲིད་དོ་སྣང་གནང་བསྡད་མཁན་ཆགས་བསྡད་ཀྱི་འདུག་འདི་བྱེད་དུས་ཨ་ནི་ད་ལྟ་ད་དྲུག་པའི་བཞི་དེ་ཆ་བཞག་ན་ད་ལྟ་རྒྱ་མི་རིགས་ཁོ་རང་གི་ནང་ལ་ཨ་ནི་ཅིག་གཞོན་སྐྱེས་ཚོ་གི་ད་ལས་འགུལ་ཆེ་ཤོས་དེ་དྲུག་པའི་བཞི་དེ་བརྩིས་བསྡད་ཀྱི་ཡོད་རེད། ད་རྒྱ་ནག་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་དེ། དམིགས་བསལ་གྱི་ཧོང་ཀོང་ནང་ལ། ད་ཡིན་ན་ཉེ་ཆར་ཨ་ནི་ཧོང་ཀོང་ལ་དེ་ཅིག་ཛ་དྲག་པོ་ཆགས་ཡོང་དུས་ད་ལོ་ཨ་ནི་དྲུག་པའི་བཞི་གི་ཀོན་ཕ་རེན་སི་དེ་ཧོང་ཀོང་ལ་ཚོགས་ཐུབ་ཡོད་མ་རེད། དེ་བཞིན་ད་ལན་ ཐེ་ཝན་ལ་ཚོགས་རེད། དེ་བྱེད་དུས་ད་ལྟ་རྒྱ་ནག་གིས་དེ་དྲུག་པའི་བཞི་དེ་བརྗེད་ཐབས་བྱེད་ཡས་ཀྱི་ཁོང་ཚོ་གི་ལས་འགུལ་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་མི་རིགས་ནང་ལ་ཕལ་ཆེར་དེ་དྲུག་པའི་བཞི་དེ་བརྗེད་ཐུབ་ཡས་ཁག་པོ་ཞེ་པོ་ཅིག་རེད་བསམ། འདི་ང་ཚོ་གལ་ཆེ་ཤོས་ཆགས་བསྡད་ཀྱི་འདུག་དེ་ལ་དམིགས་བསལ་ད་རིང་ཡང་རྡ་རམ་ས་ལ་ལ་དེ་འདྲའི་འདི་ག་ལ་གཏམ་བཤད་གནང་བ་དེ་དེ་ལས་ཅིག་གནས་ཚུལ་ཆེ་ཅིག་བྱུང་སོང་། ལགས། རྡོ་རྗེ་གདན་ལ་འདི་ཐོག་ལ་སྣོན་པ་འདྲ་བོ་གསུང་ཡས། ལགས། ད་གཙོ་བོ་དེ་དྲུག་པའི་གི་དོན་བཞི་དེ་ད་ཅི་གོང་དུ་ལབ་པ་ནང་བཞིན་ཁོ་ལམ་སང་གློ་བུར་དུ་བྱུང་ཆོག་དེ་འདྲ་གང་ཡང་མ་རེད་བ། ད་ལོ་མང་པོ་གི་ཨ་ནི་རེད་རེད། དམར་ཤོག་གི་མནར་གཅོད་ཐོག་ནས་ཨ་ནི་ཁོ་ཡར་ལངས་བཞག་ཆོག་ཅིག་ནས་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་ད་གལ་ཆེ་ཤོས་དེ་ང་ཚོ་དེ་འདྲའི་གི་ཨ་ནི་དུས་ཚོད་གནད་འགག་ཅིག་སྲུང་བརྩི་བྱེད་པའི་སྐབས་སུ་ལ་ད་ད་ལྟ་འདི་གནད་འགག་ག་རེ་ཆགས་ཀྱི་རེད། ད་ལྟ་ག་རེ་འགྲོ་གི་ཡོད་རེད་ལབ་ཆོག་ར། ད་རྒྱ་ནག་ནང་ལོགས་སྤྱི་ཚོགས་དེ་ཡར་རྒྱས་འགྲོ་བྱས་ཅིག་དམངས་གཙོ་དང་རང་དབང་རག་བྱས་ཨ་ནི་བོད་ནང་ལོགས་ཡིན་ན་ང་ཚོ་འགྱུར་བ་ཅིག་འགྲོ་བྱས་ཨ་ནི་ཅིག་རང་དབང་ཅིག་ཐོབ་པ་ཡིན་ན། དེ་ནི་ཁོ་ག་ཟེར་རེད། ད་སྤྱིར་བཏང་དྲན་རྟེན་ད་སུ་ཡིན་ན་བྱེད་ཀྱི་རེད་ར། འདི་ལོ་རྒྱུས་རྩ་བ་རང་ནས་བརྗེད་ཀྱི་མ་རེད། ཡིན་ན་ཡང་འཐབ་རྩོད་ཀྱི་ངོ་བོ་དང་ཡང་ཁོ་རང་བཞིན་གྱི་འགྱུར་བ་ཅིག་འགྲོ་གི་རེད་བ། དེ་ཡིན་དུས་ད་ལྟའི་གི་རྒྱ་ནག་གི་གནས་སྟངས་འདི་རྩ་བ་རང་ནས་ད་གུ་ཡངས་ཀྱི་གནས་ཚུལ་ཡོང་གི་མི་འདུག་བ། ཉེ་ཆར་གནས་ཚུལ་ནང་ལོགས་བཤད་པ་ཡིན་ན་ད་དྲུག་པའི་ཕྱི་ལོ་1989གི་རྒྱ་ནག་གི་གནས་སྟངས་དང་ད་ལྟ་གནས་སྟངས་ལྟ་བ་ན་ད་ད་དུང་ཇེ་སྡུག་ཏུ་འགྲོ་ཡོད་རེད། དེ་འདྲས་ཀྱི་ད་ད་ལྟ་ལྷག་པར་དུ་ཞི་ཅིན་ཕིང་གི་གནས་སྟངས་དེ་གི་འདི་ག་ཚོད་ད་དབང་སྒྱུར་འོག་ལ་ད་རྒྱ་ནག་གཅིག་པུ་མ་ཡིན་པ་དམངས་གཙོ་དང་རང་དབང་འཛམ་བུ་གླིང་ལ་ཉེན་ཁ་ཞིག་སླེབས་ཀྱི་ཡོད་རེད། ནུབ་ཕྱོགས་ལ་ཉེན་ཁ་ཞིག་སླེབས་ཀྱི་ཡོད་རེད། དེ་སོང་ཙང་དེ་ལ་ནི་ད་དོགས་ཟོན་ལབ་ན་རེད། གཉིད་མ་སད་ན་སད་བྱས་འཛམ་བུ་གླིང་མང་པོ་ཅིག་གི་གཞུང་མང་པོ་ཅིག་གི་ཨ་རི་རེད། ཡུ་རོབ་ཀྱི་ལུང་པ་ཁག་རེད། ཨོ་སི་ཀྲོ་ལི་ཡ་རེད། ལུང་པ་མང་པོ་ཅིག་གི་ཁེ་ན་ཌ་རེད། རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད། ག་རེ་འགྲོ་བ་ལབ་ན་རྒྱ་ནག་ལ་ད་སྔས་མ་ཡིན་ན་ཅིག་ལག་པ་བཏང་བྱས་ཚོང་འབྲེལ་བྱས་བྱས་ཨ་ནི་ཚོང་གི་ཐོག་ནས་ཡར་རྒྱས་ཅིག་བཏང་ན་རྒྱ་ནག་དེ་རང་བཞིན་གྱི་དམངས་གཙོ་ནང་ལ་འགྱུར་གི་རེད། སྤྱི་ཚོགས་དེ་ཚུར་ག་ལབ་རེད། ཅིག་དམངས་གཙོའི་སྤྱི་ཚོགས་ནང་ལ་ཚུར་གང་ཐུབ་ཐུབ་ཁྲིད་སླེབས་ཡ་ཅིག་རེད། ད་འདི་ནོར་བཞག་རྒྱ་ནག་འགྱུར་བ་འགྲོ་བ་ལས་རྦད་མར་སྡུག་རུ་འགྲོ། དེ་མ་ཟད་ད་ལྟ་ཞི་ཅིན་ཕིང་གི་བྱེད་སྟངས་ཐོག་ནས་འཛམ་བུ་གླིང་ལ་ཚུར་དབང་སྒྱུར་བྱེད་ཡ་དང་ཨ་ནི་ཅིག་རྒྱ་ནག་གི་ལམ་ལུགས་འདི་འཛམ་བུ་གླིང་ནང་ལོགས་ལ་དྲིལ་བསྒྲགས་སྤེལ་གྱི་དེ་འདྲའི་ཅིག་ལམ་ཁ་སླེབས་དུས་ཏན་ཏན་ང་ཚོ་ཅིག་གོ་སྐབས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། བོད་དོན་ཆེད་དུ་ཡིན་ན་རེད། འཐབ་རྩོད་སུ་འདྲ་ཅིག་བྱེད་ཀྱི་ཡོད་ནའི་དེ་ཡང་ང་ཚོ་དངོས་གནས་གལ་ཆེན་པོ་ཆགས། དེ་སོང་ཙང་དེ་འདྲའི་གི་མནར་གཅོད་དེ་ད་དུང་ཇེ་སྡུག་ཏུ་འགྲོ་བསྡད་པ་ཡིན་ན་མི་མང་གི་དྲན་པ་བརྗེད་ལ་ཕར་བཞག་བྱས་ད་དུང་སྒེར་ལངས་ཤུགས་ཆེ་ཡ་ཏན་ཏན་ཡོང་གི་ཡོད་རེད། ད་ཤིན་ཅང་ནང་ལོགས་མི་ས་ཡ་གཉིས་དེ་འདི་གམ་མར་མནན་དགོས་པ་དེ་ཁོ་སྒེར་ལངས་ཡོང་གི་ཡོད་ཙང་རེད་བ། ཧོང་ཀོང་ནང་ལོགས་ལ་ད་འཛིན་བཟུང་བྱས་ཏེ་ཁོ་སྒེར་ལངས་ཡོང་གི་ཡོད་ཙང་རེད་བ། དེ་ནང་བཞིན་རྒྱ་ནག་ནང་ལོགས་ལ་ཚིག་གཅིག་བསྒྲགས་ཡ་ལ་རྦད་ཁོ་ར་དམ་དྲག་བྱས་མེད་ན་མི་ལ་ལངས་ཡོང་གི་ཡོད་རེད་བ། དེ་སོང་ཙང་དེའི་རྐྱེན་པའི་ཐོག་ནས་ཤུགས་ཆེ་ཅིག་ཡོང་གི་ཡོད་པ་དེ་མངོན་གསལ་དོད་པོ་རེད་བསམ་གྱི་འདུག་ལགས་སེ། ལགས་འོང་། འདི་དང་འབྲེལ་ནས་ཁ་སང་ད་ཉེ་ཆར་གཏམ་བཤད་ཀྱི་ལས་རིམ་ཐོག་ལ་ད་དྲི་བ་དྲིས་ལན་སྐབས་སུ་དྲི་བ་བཀོད་མཁན་ཞིག་བྱུང་སོང་། ད་འདི་ང་རང་དྲི་བ་འདི་རྣམ་པ་གཉིས་ལ་འགོ་ནས་སྐུལ་འདེད་འགྲོ་བྱུང་སོང་། ད་རྡོ་རྗེ་ཚེ་བརྟན་ལགས་འདི་སྐོར་ལ་གླེང་ཙམ་ཅིག་གནང་སོང་ར། ད་ལྟ་དྲུག་བཞིའི་དོན་རྐྱེན་ཐེངས་གཉིས་པ་ཅིག་ཡོང་སྲིད་ཀྱི་རེད་པས་ལབ་བྱས་ར། འདི་ཐོག་ལ་ད་བཀྲ་ཤིས་ལགས་དགོངས་ཚུལ་ག་རེ་ཡིན་ན། དེ་ད་ཡོང་སྲིད་ཀྱི་མ་རེད། རྩ་བ་རང་ཞུ་ཐུབ་ས་མ་རེད། ད་ང་རང་གི་ད་ལྟའི་ཉམས་མྱོང་ལ་བཤད་པ་དཔེར་ན་ད་ལྟ་ཅིག་དམིགས་བསལ་གྱི་ད་ག་ནང་གཞོན་སྐྱེས་ཚོ་རེད། འདི་ན་དུས་ད་ལྟའི་གི་རྒྱ་ནག་གི་གཞོན་སྐྱེས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་རེད། སྔོན་མ་ནང་བཞིན་རྩ་བ་རང་བསྡད་ཡོད་མ་རེད། གཅིག་ནས་རྒྱ་ནག་གཞུང་ཁོ་རང་གིས་ཡ་ཨ་ནི་དཔལ་འབྱོར་གྱི་རང་དབང་དེ་མི་མང་ལ་སྤྲད་ཡོད་རེད། དཔལ་འབྱོར་ཡོད་པ་ཡིན་ན་ཁོའི་ངོས་ནས་ཅིག་ཞེ་པོ་ཅིག་དཔལ་འབྱོར་གྱི་ནུས་ཤུགས་ངོས་ནས་ཅིག་མང་པོ་ཅིག་ཤུགས་རྐྱེན་སྤྲད་ཐུབ་ཀྱི་ཡོད་པ་དེ་ཁོ་གཞུང་གིས་ཧ་གོ་བ། དེ་ནང་བཞིན་མི་མང་ལ་རང་དབང་དེ་སྤྲད་ཡོད་དུས་ཨ་ནི་སྔོན་མ་ཨ་ནི་ཅིག་ཕྱི་རྒྱལ་ལ་སློབ་གྲྭ་སྤུ་གུ་འགྲོ་བསྡད་མཁན་ཚོ་ཤུགས་ཆེ་ཅིག་རྒྱ་ནག་གཞུང་གིས་ཅིག་ད་གང་ལྟར་དཔོན་པོ་ཆགས་བསྡད་ཀྱི་ཡོད་རེད་དེ། གཞུང་རང་གིས་ད་ཕྱིས་སུ་ཆ་བཞག་ན་ནི་མི་ཚང་ཕལ་པ་ཅིག་གི་དཔལ་འབྱོར་ཡག་པོ་ཡོད་རྐྱེན་གྱིས་སྤུ་གུ་དེ་མར་ཅིག་ཕྱི་རྒྱལ་ལུང་པ་ལ་སློབ་སྦྱོང་བྱེད་ག་བཏང་འགྲོ་དུས་ཁོ་ཕྱི་རྒྱལ་ལུང་པ་ལ་སློབ་སྦྱོང་བྱེད་ཞོར་དེ་ལ་ཕྱི་རྒྱལ་གྱི་དམངས་གཙོ་གི་འགྲོ་ལུགས་དེ་ཧ་གོ། ཐོབ་ཐང་དེ་ཧ་གོ། མི་སྒེར་གཅིག་གི་ཅིག་ཐོབ་ཐང་དང་གཏམ་བརྗོད་རང་དབང་དང་ཞེ་པོ་ཅིག་ཁོ་དེ་ཤེས་ཡོང་དུས་ཁོ་སང་ཉིན་སློབ་སྦྱོང་པུ་ར་ཆགས་ནས་ཁོ་རང་ལུང་པ་ལ་ཕར་ལོག་ཡོང་དུས་དེ་རང་དབང་དེ་རྩ་བ་རང་མེད་རེད་བ། དེ་བྱེད་དུས་དེ་བོད་པ་ལ་རྒྱབ་སྐྱོར་དང་དེ་འདྲའི་རྩ་བ་རང་ཞུགས་མེད། ཁོ་རང་གི་རང་དབང་གི་ཆེད་དུ་ཁོ་རང་གི་གཏམ་བརྗོད་རང་དབང་གི་ཆེད་དུ་དེ་འདྲའི་གི་གནས་ཚུལ་ཅིག་སློབ་སྦྱོང་ཅིག་མང་པོ་བྱས་ཡོང་དུས་དེ་གཞོན་སྐྱེས་ཚོ་སེམས་པ་ནང་སླེབས་ཡོང་དུས་ཞེ་པོ་ཅིག་ད་ལྟ་རྒྱ་ནག་གཞུང་འདི་ད་ལྟ་གང་ལས་གང་ལས་དྲག་ཏུ་འགྲོ་འདུག་དཔེ་ཆ་ནང་དུ་རྡོ་རྗེ་ཚེ་ལ་མང་པོ་གསུངས་སོང་ཟེར། ཡིན་ནའི་གཞོན་སྐྱེས་དེ་ཚོ་སློབ་སྦྱོང་དེ་མ་འདྲ་བ་ཞིག་རག་ཡོང་དུས་ཨ་ནི་ཁོ་ཚོའི་ངོས་ནས་དེ་ལས་ཆེ་ཅིག་སླེབས་ཀྱི་རེད་བསམ་བྱས་དེ་ནས་དྲན་གྱི་འདུག་ལགས་སོ། ད་དེ་ནས་ད་ངའི་དྲི་བ་མཐའ་མ་འདྲ་བོ་ཅིག་ཡིན། ད་ད་ལྟ་རྣམ་པ་གཉིས་ཀ་གིས་ད་མ་འོངས་པ་རྒྱ་རིགས་མི་མང་དང་ང་རང་ཚོ་བོད་པའི་གི་མི་མང་བར་ལ་ཡ་ད་མཉམ་དུ་ལས་འགུལ་སྤེལ་གྱི་ད་ཅིག་ས་ཆ་འདྲ་བོ་ཅིག་ལབ་དགོས་རེད། ལས་འགུལ་ག་རེ་ག་རེ་སྤེལ་ཡོད་པ་གཟིགས་ཀྱི་ཡོད་ན། ཨ་ནི་སྤྱིར་བཏང་ནས་རྒྱ་ནག་མི་མང་གི་ལས་འགུལ་སྤེལ་ཕྱོགས་འདི་ལ་ཡ་རྒྱ་ནག་མི་མང་གི་ཡང་ད་བོད་དོན་རྒྱབ་སྐྱོར་གནང་ཡས་བརྗོད་ར་འདི་གི་ད་ཤུགས་རྐྱེན་འདྲ་བོ་ཞིག་ལབ་དགོས་རེད། ད་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་འདུག་འདི་སྐོར་ལ་བཀྲ་ཤིས་ལགས་ནས་དབུ་འཛུགས་གནང་འགྲིག་སོང་། ད་དེ་ད་ལྟ་སྤྱིར་བཏང་རྒྱ་ནག་ནང་ལ་མི་རིགས་མ་འདྲ་བ་མང་པོ་ཞིག་སླེབས་ཀྱི་འདུག་གཉིས་གསུམ་ཞིག་སླེབས་ཀྱི་འདུག་ཁ་ཤས་ཆ་བཞག་ན་རྒྱ་ནག་ད་ལྟ་སློབ་ཕྲུག་ཡིན་ན་རེད། རྒྱ་ནག་ནས་ཚུར་ཡུལ་སྐོར་སྤྲོ་འཆམ་སླེབས་བསྡད་མཁན་ཡིན་ན་རེད། རྒྱ་ནག་གཞུང་ཁོ་རང་གིས་ད་བྷི་རེན་ཝོཤ་བྱས་བཞག་ཡོད་དེ་ཁོ་རང་ཚོ་དམིགས་ཡུལ་ཞིག་སྒང་སླེབས་ཀྱི་འདུག་ཁོ་རང་ཚོ་རང་གིས་ཚིག་ཁ་ཤས་ཞུས་བསྡད་ཡོད་རེད། དེ་ད་རྐང་བཙུགས་བཏང་བཞག་ཡོད། འདི་ལ་རྒྱ་སྐད་ཀྱི་ནང་ལ་དཔེར་ན་མི་གཉིད་རྫུན་མ་ཁུག་བསྡད་མཁན་དེ་ལ་སྤྲོ་ཡ་ཡོད་མ་རེད་ཟེར་ལབ་ཡ་ཅིག་ཡོད་རེད། འོ་འདི་ནང་བཞིན་ཁོང་ཚོ་གཉིད་རྫུན་མ་ཁུག་བསྡད་ཡོད་རེད། ང་ཚོ་ག་ཚོད་སྤྲོ་བས་ན་ཁོ་སྤྲོ་ཡ་ཁོ་རང་གང་ཡང་ཡོད་མ་རེད་བ། དེ་འདྲས་ཅིག་རེད། ཡིན་ནའི་གཞོན་སྐྱེས་མང་པོ་ཞིག་དངོས་གནས་རང་གི་ད་རྒྱུན་ནས་རང་རྒྱ་ནག་གཞུང་གི་དེ་འདྲའི་སྒང་ལ་མ་འགྲོ་བྱས་ཧ་མ་གོ་མཁན་དེ་འདྲ་མང་པོ་ཞིག་སླེབས་ཕེབས་བསྡད་ཀྱི་འདུག་ཨ་ནི་ཁོང་ཚོས་ཡང་ཤུགས་ཆེ་ཡ། ད་འདི་ངས་དཔེ་མཚོན་ནས་ཐད་ཀར་ཞུས་ན་ང་ཉེ་ཆར་ཇ་པན་ལ་འགྲོ་བའི་སྐབས་སུ་ཇ་པན་ཡུ་ནི་ཝར་སི་ཊི་ད་སྐད་ཆ་སྐད་བཏང་དུས་སྤུ་གུ་50 60ཅིག་རྒྱ་ནག་གི་སྤུ་གུ་རེད་ཤག་འདི་ལ་དུས་འདི་ནང་ནས་སྤུ་གུ་གཞོན་སྐྱེས་ཅིག་ཏོག་ཙམ་ཅིག་ང་ལ་འགལ་ཟླ་བྱས་བསྡད་མཁན་ཅིག་རེད། ནི་ཁོ་རང་ལ་ཕར་དྲི་བ་བསྐུལ་བྱས་ཁོ་ལོ་20རྩ་གྲངས་སྤུ་གུ་རེད། ནི་ཁྱེད་རང་དེ་འདྲའི་ལོ་ཆུང་ཆུང་ཅིག་རེད། ངས་འདི་ཁྱེད་རང་ལ་འདི་བོད་རང་བཙན་དང་འདི་འདྲའི་སྐོར་ལ་རྩ་བ་རང་གང་ཡང་ཞུ་དགོས་མ། འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་འདི་འདྲ་ཟེར་གཏམ་བཤད་བྱེད་དགོས་རེད། དེ་ལ་དུས་ཁྱེད་རང་འདི་གས་ང་དགོས་གལ་ཡོད་མ་རེད། ཁྱེད་རང་ཡིན་ནའི་ཅིག་མ་འོངས་རྒྱ་ནག་གཞུང་འདི་དམངས་གཙོ་ལ་འགྲོ་ཡས་ཀྱི་དམིགས་ཡུལ་དང་རེ་བ་ཡོད་མེད་ཞུ་དུས་ཁོས་རེ་བ་ཆེ་ཤོས་ད་ག་རང་ཡིན་ཟེར་ནས་ཞུས་བསྡད་ཀྱི་འདུག་བ། དེ་ཞུ་དུས་ཨ་ནི་ཁྱེད་རང་དང་ང་གཉིས་གཅིག་པ་རེད་བ། ག་ལ་རྒྱ་ནག་གཞུང་འདི་ཅིག་དམར་ཤོག་འདི་དམངས་གཙོ་ཆགས་པའི་ཉིན་མོ་དེ་བོད་གཅིག་པུ་ལ་རང་དབང་མ་རེད། དེ་རྒྱ་ནག་ཡོངས་སུ་ལ་རང་དབང་རག་བསྡད་ཀྱི་ཡོད། དེ་བྱེད་དུས་ང་ཚོ་ཚང་མ་མཉམ་རུབ་ཐོག་ནས་ཕྱག་ལས་གནང་པ་ཡིན་ན་གལ་ཆེན་པོ་ཡོད་རེད་ཞུ་དུས། དེ་བྱེད་དུས་ད་ད་ལྟའི་ངེད་ཀྱི་རེ་བ་ཆེ་ཤོས་དེ་མཐའ་མ་དེ་ཞུ་ཡས་དེ་ལ་ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་ན་རེད། རྒྱ་ནག་གི་མི་མང་དང་སློབ་ཕྲུག་དང་དེ་ཚོ་གི་མཉམ་དུ་མཉམ་རུབ་བྱས་ནས་ཅིག་ཕྱག་ལས་གནང་དགོས་དེ་ངེད་ཀྱི་མ་འོངས་ཀྱི་ཆེད་དུ་ང་ཚོ་ལ་དགེ་མཚན་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་བྱས། དེ་བྱས་ནས་ད་ལྟ་ཅིག་རྒྱ་ནག་མི་མང་དང་སློབ་ཕྲུག་མཉམ་དུ་ཅིག་ལས་འགུལ་བ་ག་འདྲ་བྱས་པ་ཡིན་ན། དཔེར་ན་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་དཔེ་མ་སྲིད་མང་པོ་གནང་གི་འདུག་དེ་མ་ཡིན་པའི་གི་ཚོགས་པ་གཞན་དག་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན་རྒྱ་ནག་མི་མང་མཉམ་དུ་མཉམ་རུབ་བྱས་ནས་ཕྱག་ལས་གནང་སྟེ་མ་འོངས་ཆེད་དུ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས་སོ། རྡོ་རྗེ་བསྟན་ལགས་འདི་ཐོག་ལ་དམིགས་བསལ་གསུང་ཡ། ལགས་འོང་། ད་འདི་དང་མཉམ་དུ་ད་ཅི་གོང་དུ་དྲི་བ་ཅིག་ཡོད་ར། རྒྱ་ནག་ལ་ཡང་བསྐྱར་འདི་འདྲས་ཡོང་གི་རེད་ཡོང་གི་མ་རེད། ཕལ་ཆེར་འདི་དང་མཉམ་དུ་ང་ཅིག་ཐོས་བཞག་ན་བསམ་སོང་། ད་ང་རང་ཚོས་ཀྱི་བོད་པའི་གི་འཐབ་རྩོད་བྱེད་ཡ་དེ་ང་ཚོ་མུ་མཐུད་ནས་བྱེད་དགོས་ཀྱི་རེད། རྒྱ་ནག་ནང་ལ་འགྱུར་བ་འགྲོ་གི་ཡོད་ན་རེད་མེད་ན་རེད་ར། ང་ཚོ་བོད་ཀྱི་སོ་སོ་གི་རང་དབང་རང་བཙན་གྱི་འཐབ་རྩོད་དེ་ད་དུང་མུ་མཐུད་ནས་བྱེད་དགོས་དེ་བོད་ཕྱི་ནང་གཉིས་ཐོག་ནས་ར། འདི་གནད་འགག་ཆེན་པོ་རེད། ཡིན་ན་ཡང་ད་གོ་སྐབས་ཅིག་རག་གི་རེད་རག་གི་མ་རེད་ལབ་ཡ་ཅིག་ར། གང་ཡིན་ཟེར་ན། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ད་དཔེ་མཚོན་དེ་བྱས་ན་མང་ཆེ་བགྲང་གི་ཡོད་རེད། དཔེ་བྱས་ན་སོ་ཝེད་ཡུ་ནི་ཡན་སྔས་མ་ཨ་རི་མཉམ་དུ་ལ་འདྲ་འདྲ་གཏུག་འགྲོ་མཁན་གྱི་དེ་འདྲའི་གི་ད་ལུང་པ་ལབ་ན་རེད། དེ་སྐབས་སུ་ལ་ཁོ་རང་ཚོ་སྟོབས་ཆེན་གྱི་རྒྱལ་ཁབ་དེ་ཁོ་དོར་བ། ཁོ་ཁ་མ་འཐོར་སྔོན་ནས་མི་མང་པོ་ཅིག་གིས་འདི་དོར་གི་རེད་ལབ་ནས་ཞེ་པོ་ཞེ་པོ་འདི་ཡོད་མ་རེད། དེ་སྐབས་སུ་ལ་ཨ་རི་དང་འདྲ་འདྲ་བསྡུར་གི་ཡོད་རེད་བ། ཡིན་ན་འདིའི་རྐྱེན་པའི་ཐོག་ནས་ལུང་པ་ཆུང་ཆུང་ད་ལྟ་ཤར་ཡུ་རོབ་ནང་ལོགས་ལ་ལུང་པ་ད་ལྟ་ཁ་སང་ཉེ་ཆར་ང་ཚོ་ལ་ཐི་ཝི་ཡ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ག་རེ་གྲོས་ཚོགས་འཐུས་མི་ཚོགས་སོང་བ། ཨིས་ཏོ་ནི་ཡ་ལ་ཐི་ཝི་ཡ་ལུགས་དུས་འདི་ཚང་མ་རང་བཙན་དེ་འདྲས་བྱས་ནས་རག་རེད་བ། དེ་ཡིན་དུས་སྐབས་རེ་གོ་སྐབས་ཀྱི་ཐོག་ནས་ང་ཚོ་མུ་མཐུད་ནས་རྩོད་སྡོད་པ་ཡིན་ན་ཏན་ཏན་དེ་འདྲས་ཡོང་གི་རེད། ད་ཡིན་ན་རྒྱ་ནག་ནང་ལོགས་ལ་ད་ལྟ་འདུག་ལྟ་བ་ཡིན་ན་ད་ལྟའི་གི་འགྲོ་སྟངས་ནང་ལྟ་བ་ཡིན་ན་འགྱུར་བ་ཅིག་ཡོང་གི་ཡོད་པ་དེ་ད། དེ་ད་ཡིན་པ་རེད་བསམ་གི་འདུག་ང་རང་བསམ་བཏང་བ་ཡིན་ན། ད་ཡིན་ན་ང་རྒྱ་མཁས་པ་དེ་འདྲ་མཁས་མ་རེད་རྒྱ་ནག་ག་ལ་རེད་བ། ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟའི་གི་རྒྱ་ནག་གི་འགྲོ་སྟངས་དེ་ལྷག་པར་དུ་ཞི་ཅིན་ཕིང་གིས་སླེབས་བྱས་ཨ་ནི་རྩ་ཁྲིམས་འགྱུར་བ་བཏང་བྱས་ད་རྒྱ་ནག་གི་བེད་ཁོ་རང་ཁོ་བེད་ཁོ་རང་ད་མི་གཅིག་བེད་དཔོན་གཅིག་མི་ཚེ་ཁོ་རང་བྱེད་ཀྱི་ལབ་ཡ་ཅིག་རེད་བ། འདི་གི་མང་པོ་ཅིག་གི་བཤད་སྟངས་བཏང་ན་རྒྱ་ནག་གི་དམར་ཤོག་ཚོགས་པ་གི་ཚད་དེ་ཐུང་རུ་བཏང་སོང་རེད་བ། ཉེ་ཆར་ཞི་ཅིན་ཕིང་གིས་ཡང་ལྐོག་ཟ་རུལ་སུངས་བྱས་ནས་མང་པོ་ཅིག་འཛིན་བཟུང་བྱས་ནས་མང་པོ་བྱས་ལྟ་ཡོང་དུས་ཁོ་རང་གི་ཤོག་ཐོག་མི་འཛིན་བཟུང་བྱེད་དགོས་མ་རེད། ཁོ་རང་ལ་ཁ་གཏད་བྱེད་ཆོག་དེ་སོ་སོ་ནང་ལོགས་ལ་ཁ་གཏད་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་ད། དེ་ཡིན་དུས་དེ་སྔ་འདྲ་བོ་བྱས་ན་ཅིག་དཔོན་རིགས་གཅིག་ཚར་ནས་ཡང་དཔོན་རིགས་གཉིས་པ་སླེབས་ཆོག་ར། ཁོ་རང་ཧུ་ཅིན་ཐའོ་སླེབས་ཚར་ནས་ཞི་ཅིན་ཕིང་དེ་ཡང་ག་འདྲས་རེད་ལ་ད་ཁོས་འདི་འགྱུར་བ་འགྲོ་བྱས་བེད་ཁོ་རང་རང་བསྡད་ན། དེ་ལས་དཔའ་བའི་ཁོ་ཚོ་གིས་མུ་མཐུད་ནས་ད་ལྟ། རེད་ད་འཁོན་འཛིན་དེ་ཤུགས་ཆེ་རེད་འགྲོ་ར། འཁོན་འཛིན་དེ་ཤུགས་ཆེ་བ་མ་ཟད་ཉེན་ཁ་ཆེ་ཆགས་དགོས་རེད། ད་འདི་ལས་གལ་ཆེ་གཅིག་དེ། དཔལ་འབྱོར་གྱི་ཐོག་ནས་ད་ད་ལྟ་ལྷག་པར་དུ་དུས་རབས་21གི་དམག་དེ་དཔལ་འབྱོར་གྱི་དམག་རེད་དོ། ད་ཨ་རི་དང་རྒྱ་ནག་དཔལ་འབྱོར་ཞེ་པོ་འགྲོ་གི་འདུག་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་གི་ལུང་པ་མང་པོ་ཞིག་རྒྱ་ནག་ལ་དོགས་ཟོན་བྱེད་ཀྱི་འདུག་དེ་ལྟ་ཡོང་དུས་ཉེ་ལམ་ད་ལོ་ཁ་ཤས་ཤིག་ནང་ལ་རྒྱ་ནག་དཔལ་འབྱོར་དེ་ཞེ་པོ་མར་ཟག་གི་འདུག་དེ་འདྲས་ཟག་ཡོང་དུས་ཏན་ཏན་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དེ་དངོས་ཡོད་རེད། དེ་ལས་དཔའ་བའི་ཁོ་ཚོ་གི་དྲག་གནོན་བྱེད་སྟངས་ཅིག་ར་བོད་ནང་ལོགས་ཡིན་ན་འདྲ། ཤར་ཏུར་ཀི་སི་ཐན་དང་ཧོང་ཀོང་ཐེ་ཝན་ཚང་མ་ཆེད་དུ་དྲག་གནོན་དེ་ཤུགས་ཆེ་རུ་རྒྱ་ནག་ནང་ལ་ཤུགས་ཆེ་རུ་བཏང་དུས་རང་བཞིན་གྱིས་དེ་ལ་དཔའ་བའི་ཨ་ནི་ཏན་ཏན་གདོང་ལེན་ཤུགས་ཆེ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་ད་ཚོད་ཁྱེད་ཀྱི་དྲི་བ་གསུང་ཡ་དེ་ད་གཙོ་བོ་དེ་མུ་མཐུད་ནས་འབྲེལ་བ་བྱ་ཡ་ཅིག་རེད། ད་འཐབ་རྩོད་པ་ཚང་མ་མཉམ་དུ་འབྲེལ་བ་བྱ་ཡིན་ན་གཞི་རྩའི་གི་ང་རང་ཚོའི་གི་འཐབ་རྩོད་དེ་བློས་བཏང་ཡ་ཡོད་མ་རེད་ད། རྒྱ་ནག་མང་པོ་ཅིག་དམར་ཤོག་གི་འགྲེལ་བརྗོད་ལོག་པ་རྒྱག་བྱས། ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་མ་རེད་ལབ་ནས་ཁས་ལེན་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། དེ་ངས་སྐད་ཆ་བཤད་ཡ་དེ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ངས་སྐད་ཆ་བཤད་དགོས་མ་རེད་ལབ་ཀྱི་མེད་རོ། ཚང་མ་ལ་འབྲེལ་བ་བྱེད་དགོས་གལ་ཆེན་པོ་རེད། ཁོང་ཚོ་ལ་སློབ་སྦྱོང་བསླབ་དགོས་དེ་གལ་ཆེན་པོ་རེད། ཡིན་ན་སོ་སོའི་གི་གཞི་རྩའི་གི་ཐོབ་ཐང་དེ་བློས་བཏང་ཡ་ཡོད་མ་རེད་ད། དེ་བློས་བཏང་བ་ནས་ང་ཚོའི་གཞི་རྩའི་གི་མ་རྩ་དེ་བརླག་འགྲོ་གི་རེད། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཐབས་ཇུས་ཀྱི་ཐོག་ནས་རྒྱ་ནག་ལ་གདོང་ལེན་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་ལྟ་བར་དུ་ང་ཚོ་ལམ་ཁ་མ་འགྲུབ་པའི་དེ་ཅིག་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་དང་ད་ག་ནང་བཞིན་ང་རང་ཚོའི་གི་ཅིག་ བྱེད་མ་ཐུབ་པ་དང་མ་བྱས་པ་མ་འཇོན་པ་དེ་འདྲ་གང་ཡང་མ་རེད་བ། ཁོ་འབྲེལ་ལམ་བྱེད་དགོས་འདུག་རྒྱ་ནག་གིས་ཡ་ལན་རྩ་བ་རང་ནས་མ་བྱས། ལྷག་པར་དུ་ད་ལྟའི་གི་སྲིད་གཞུང་གིས་རྩ་བ་རང་ནས་ད་མ་བྱེད་དུས་ང་ཁོ་ད་ཐབས་ལམ་གང་ཡང་ཡོད་མ་རེད། དེ་སོང་ཙང་རང་བཙན་གྱི་འཐབ་རྩོད་དེ་ཡང་ཤུགས་ཆེ་རུ་བྱེད་དགོས་པ་དང་དེ་གནས་དགོས་པ་དེ་གཞི་རྩའི་གི་འཐབ་རྩོད་ཀྱི་མ་རྩ་ཅིག་རེད་བསམ་གྱི་འདུག་དེ་ཤུགས་ཆེན་པོ་ཅིག་གནས་ཐུབ་པ་ཡིན་ན་རང་བཞིན་གྱི་དབུ་མའི་ལམ་གྱི་འཐབ་རྩོད་ཡིན་ན་རེད། དགོས་དོན་དེ་ཤུགས་ཆེ་ཅིག་ཁྱད་པར་འགྲོ་གི་རེད། དེ་སོང་ཙང་དེ་འདྲའི་གི་སྤྱི་ཡོངས་ཀྱི་བསམ་བློ་བཏང་བའི་ཐོག་ནས་འབྲེལ་བ་བྱེད་དགོས་རེད། དེ་ཡིན་ན་སོ་སོའི་གི་གཞི་རྩའི་གི་འཐབ་རྩོད་དེ་མ་བརླག་པའི་ཐོག་ནས་རྒྱ་ནག་ཙམ་མ་ཡིན་པར་རྒྱལ་སྤྱིའི་གི་ད་ལྟའི་ཁོར་ཡུག་གི་འཕོ་འགྱུར་ནང་ལོགས་ལ་ང་ཚོ་གོ་སྐབས་ག་འདྲས་ལེན་དགོས་ཀྱི་འདུག་དེའི་ཐོག་ལ་ད་ང་ཚོ་དངོས་གནས་བསམ་བློ་ཡང་བསྐྱར་བཏང་ཡག་གི་དུས་ཚོད་ཅིག་ད་ཤར་ཡོད་རེད་བསམ་གྱི་འདུག་དེ་འདྲའི་གོ་སྐབས་ད་སླེབས་ཀྱི་མ་རེད། དེ་སོང་ཙང་དེའི་གོ་སྐབས་ཐོག་ནས་ང་ཚོ་འགོ་ཁྲིད་བྱེད་མཁན་ཡིན་ན་རེད། འཐབ་རྩོད་པ་ཡིན་ན་རེད། གཞུང་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། དངོས་གནས་ད་བསམ་བློ་བཏང་ཡག་གི་དུས་ཚོད་ཅིག་སླེབས་རེད། གོ་སྐབས་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ངས་རྣམ་པ་གཉིས་ལ་གནད་དོན་འདི་སྐོར་ལ་ཡང་བཀའ་འདྲི་ཞུ་ཡས་དེ་འདྲ་ཞིག་ཡིན། རྣམ་པ་གཉིས་ཀྱི་ངོས་ནས་གནད་དོན་གལ་ཆེ་གསུང་ཡས་ལྷག་པ་འདི་འདྲ་བྱུང་མ་སོང་ལ། མཐའ་མ་ཚིག་གཅིག་ཞུས་ཏེ། ད་ནི་དཔེར་ན་ང་ཚོ་ད་བཙན་བྱོལ་ནང་ཡོད་པའི་འབུམ་གཅིག་དང་སྟོང་ཕྲག་30་40་ཞུ་བའི་སྐད་ཆ་རེད། ད་བཙན་བྱོལ་ནང་ད་ལྟ་བར་དུ་དངོས་གནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ནས་ད་ང་ཚོ་བོད་པ་བསྟན་པ་ཆབ་སྲིད་ཆེད་དུ་ད་གང་ལྟར་ཅིག་སྐུ་ལས་རབ་དང་རིམ་པ་གནང་ཡོད་རེད། ཡིན་ད་ལྟའི་གི་ད་ངེད་ཀྱི་མཐོང་དེ་ལ་ང་ཚོ་རེ་བ་ཆེ་ཤོས་དམིགས་ཡུལ་ཆེ་ཤོས། བསྟན་པ་ཆབ་སྲིད་ཡིན་དེ་ཡིན། དེ་ལས་གལ་ཆེ་ད་ནི་བོད་ནང་ཡོད་མཁན་བོད་མི་ས་ཡ་6་ཡོད་རེད། ཁོ་ཚོ་དངོས་གནས་རང་རྒྱ་ནག་དམར་ཤོག་འོག་ལ་མནར་གཅོད་ཁོ་རང་འོག་ལ་བཞུགས་བསྡད་ཡོད་རེད། ད་ང་ཚོ་ཕྱི་རྒྱལ་ལ་ཕེབས་བསྡད་མཁན་དེ་ཚོ་བོད་ལ་རང་དབང་མི་འདུག་ཐོབ་ཐང་མི་འདུག་དཀའ་ངལ་འདི་རེད་དཔེ་རེད་ལ་ཤོག་གུ་སྤྲད་དགོས་རེད་བ། སྐད་ཆ་དངོས་གནས་ཤོད་པ་ཡིན་ན་ཤོག་གུ་ར་ཡིན་ན་དཀའ་ངལ་དེ་ཁྱེད་རང་དང་ང་ལ་ཡོད་མ་རེད། ང་ཡིན་ས་ཡིན་ཆོས་བྱས་ན་འགྲིག་གི་རེད། ཨ་ནི་གྲྭ་པ་བྱས་ན་འགྲིག་གི་རེད། ཡིན་ན་དངོས་གནས་དཀའ་ངལ་དེ་བོད་ནང་ཡོད་དཀའ་ངལ་ཡོད་རེད། དེ་ང་ཚོ་དེ་བཙན་བྱོལ་ནང་བསྡད་མཁན་མི་དེ་ཚོ་ཨ་ནི་ཅིག་པོ་ལི་ཊི་ཀལ་ཨེ་སའི་ལམ་སྐྱབས་བཅོལ་ཞུས་བྱས་ཤོག་གུ་རག་ཨ་ནི་དེ་འདྲས་བྱས་བྱས་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཅིག་ཆབ་སྲིད་མང་པོ་ཞིག་འཁྲབ་བསྡད་པ་ཡིན་ན་བོད་ནང་ཡོད་མཁན་བོད་མི་དེ་ཚོ་གི་སེམས་ཤུགས་ཆག་ཡས་དང་དེ་འདྲའི་ང་ཚོ་ཕྱག་ལས་གནང་བསྡད་པ་ཡིན་ན་ནི་རྩ་བ་རང་འགྲིག་གི་མི་འདུག་དེ་ཆེད་དུ་ང་ཚོ་དམིགས་ཡུལ་ཆེ་ཤོས་དེ་བོད་ནང་ཡོད་མཁན་བོད་མི་དེ་ཚོ་ལ་ཨ་ནི་སེམས་ཤུགས་སྤྲད་ཡས་ཆེད་དུ་ག་རེ་གནང་དགོས་འདུག་ཨ་ནི་དེ་ཅིག་ཚང་མའི་སེམས་ལ་བཞག་རོགས་བྱེད་ན་བསམ་གྱི་དེ་རེ་འདུན་ཞུ་འདོད་བྱུང་སོང་། ལགས་སོ། གཙོ་བོ་དེ་ང་ཚོ་ད་འཐབ་རྩོད་འདི་དཀའ་ལས་ག་ཚད་འཕྲད་ཀྱི་ཡོད་ན། ད་ལྷག་པར་དུ་བོད་ནང་ལོགས་བོད་མི་ཚོ་གི་སེམས་ཤུགས་མ་ཆག་པའི་ཐོག་ནས་བྱེད་དགོས་རེད། བཙན་བྱོལ་ནང་ལོགས་ལ་ཡང་ང་ཚོའི་ངོས་ནས་དེ་ག་རང་བྱེད་དགོས་པ་དེ་གལ་ཆེན་པོ་རེད། རྒྱལ་སྤྱིའི་གི་དང་རྒྱ་ནག་དང་དེ་ཚོ་ག་དུས་ཡིན་ན་དྲན་པ་མ་བརྗེད་པའི་ཐོག་ནས་རེད། ང་ཚོ་གདོང་ལེན་བྱེད་དགོས་ས་ཅིག་ཡོད་རེད། ལས་ཀ་བྱེད་དགོས་ས་ཅིག་ནང་ལོགས་ཀྱི་གནས་སྟངས་དེ་ཡོང་གི་རེད། དེ་ཡིན་ན་དེ་ཁོ་རང་བཞིན་ཅིག་རེད། དེ་ཡིན་ན་ཆེ་ས་དེ་ང་ཚོ་མ་ཤོར་བ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་རྒྱ་ནག་ཕྱོགས་གཅིག་ནས་སྟོབས་ཤུགས་ཆེན་པོ་རེད་ལབ་གི་ཡོད་རེད་དེ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་རྒྱ་ནག་འདི་ད་དཀའ་ལས་ཁག་པོ་ཅིག་ཆགས་ཡོད་དུས་རེ་བ་ཏན་ཏན་ཡོད་རེད། ད་ཡིན་ནའི་ང་ཚོ་གི་འཐབ་རྩོད་འདི་མི་མང་གི་འཐབ་རྩོད་ཅིག་རེད། མི་རེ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 ་གི་འགན་འཁྱེར་ན་ནུས་པ་ཏན་ཏན་ཐོན་ཐུབ། ད་ཅི་གོང་དུ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། སྔས་མ་ཐེ་ཝན་ནང་ལོགས་ཐོག་མ་མི་བདུན་ནས་ད་ལོ་ཁ་ཤས་ནང་ལོགས་མི་3000་ལྷག་མཉམ་ཞུགས་བྱས་ཏེ་གཅིག་བཀྲ་ཤིས་ལགས་ཁོ་རང་ནང་བཞིན་ད་ང་ཚོ་དངོས་གནས་སོ་སོ་མི་རེ་རེ་གི་འགན་འཁྱེར་བྱས། ཨ་ནི་ད་ལས་འགུལ་འཐབ་རྩོད་ལ་འདི་འདྲ་འགྲོ་གི་རེད་བ། གཅིག་ནས་འགོ་བཙུགས་དགོས་བྱེད་ཀྱི་རེད་བ། དེ་སོང་ཙང་ང་ཚོའི་ངོས་ནས་མུ་མཐུད་ནས་རྒྱུན་འཁྱོངས་བྱས་ཏེ་ཨ་ནི་རེ་བ་མ་བརླག་པའི་ཐོག་ནས་ལས་ཀ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་རིང་འདི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། དེ་དང་འབྲེལ་ནས་ཨ་ནི་ད་རིང་ང་ཚོ་ལས་རིམ་འདི་ད་ག་རང་གྲུབ་པ་ཡིན། རྣམ་པ་གཉིས་ལ་ད་མཛད་བྲེལ་རྒྱས་པོ་ཡོད་རེད་དེ། ང་ཚོའི་གི་འདིའི་ཐོག་ལ་ཡ་ད་གདན་ཞུ་ཕུལ་བ་ནང་བཞིན་ཕེབས་ཐུབ་པ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ།